འཛིན་གྲྭ་དྲུག་པ་སློབ་མས་གཙོས་པའི་གསན་གཟིགས་གནང་མཁན་ཡོངས་ལ་ཡང་སྐུ་ཁམས་བཟང་། ད་འཛིན་གྲྭ་དྲུག་པའི་སྤུ་གུ་ཚོ་ལ་ད་ད་རིང་ངེད་ཀྱི་བརྗོད་གཞི་འདི་སྔོན་བདུན་ཕྲག་དུ་བ་ལ་ཡང་ང་ཚོས་ཀྱི་སྡེ་ཚན་གཅིག་སློབ་ཚན་ནང་གི་ད་སྡེ་ཚན་ག་འདྲ་འདྲ་བོ་ཞིག་སྦྱངས་པ་རེད་ཟེར་ན། སྐྱེ་དངོས་རིག་པ་སྒང་ལ་ཡ་སྦྱངས་པ་རེད། དམིགས་བསལ་གྱི་ད་ང་ཚོ་བྷའི་ཡོ་ལོ་ཇི་སྒང་ལ། སྐྱེ་དངོས་རིག་པ་སྒང་ལ་ཡ་སྦྱངས་པ་བྱས། ཨ་ནི་ད་རིང་དེ་དངོས་ཁམས་རིག་པ་སྒང་ལ་ཡ་ཅིག་སྐད་ཆ་བཤད་ན་བསམ་སོང་། ད་རིང་གི་བརྗོད་གཞི་དེ་ད་དངོས་ཁམས་རིག་པ་དང་འབྲེལ་བ་ཡོད་པ་ཅིག་རེད། ཨ་ནི་འདི་བརྗོད་གཞི་དེ་དང་པོ་ངས་མར་ཅིག་བྲིས་པ་བྱས་རེད་བ། དེ་ནས་ག་རེ་ག་རེ་ང་ཚོས་ག་རེ་སྦྱང་གི་ཡོད་མེད་ད་རིང་དེ་ལ་ཡ། བརྗོད་གཞི་དེ་མོ་ཤན་སྒང་ལ་རེད། བརྗོད་གཞི་འདི་དང་འབྲེལ་བ་ཡོད་པའི་གི་དོན་ཚན་ཁག་བཞི་སྒང་ལ་ཡང་ང་ཚོས་ད་སྦྱང་ཡ་ཡིན། དང་པོ་དེ་ང་ཚོས་གོ་དོན་དེ་བྱས། མོ་ཤན། མོ་ཤན་ཟེར་དུས་འགུལ་སྐྱོད་རེད་བ། འགུལ་སྐྱོད་ཟེར་ན་ག་རེ་རེད། ག་འདྲས་ཅིག་ལ་ངོས་འཛིན་དགོས་ཀྱི་རེད། འདི་སྒང་ལ་མར་འགྲེལ་བཤད་ཞིག་རྒྱག་ཡ་བྱས། དེ་ནས་གཉིས་པ་དེ་ལ་ཡ། མེ་ཞར་མེན་ཊི། འཇལ་ཚད་ཟེར་ན་ག་རེ་རེད། ཨ་ནི་ང་ཚོ་འཇལ་ཚད་ག་འདྲས་ཤིག་རྒྱག་དགོས་ཀྱི་རེད་ཟེར་བྱས། དེ་མར་ཅིག་བྱས། དོན་ཚན་གཉིས་པ་དེ་བྱས། དེ་ནས་གསུམ་པ་དེ་ལ་ཡ། ཌིས་ཊེན་སི། ལམ་ཐག་ཟེར་ན་ག་རེ་རེད། འདི་གི་གོ་དོན་བྱས། འདི་གཅིག་བྱས། ཨ་ནི་མཐའ་མ་དེ་ལ་ཡ། ང་ཚོའི་གི་Types of motion། འགུལ་སྐྱོད་ལ་རིགས། ད་ང་ཚོ་འཛིན་གྲྭ་དྲུག་པའི་ཀློག་དེབ་ཆ་བཞག་པ་ཡིན་ན། དེ་ནང་ལ་འགུལ་སྐྱོད་རིགས་མི་འདྲ་བ་ཁག་གསུམ་སྒང་ལ་ཡ་ད་ངོ་སྤྲོད་བྱས་ཡོད་རེད། འདི་ཁག་གསུམ་འདི་མར་ཅིག་མར་འགྲེལ་བཤད་རྒྱག་ཡ་བྱས། འདི་ནང་ལ་ད་ཁག་གསུམ་འདི་གཙོ་བོ་དེ་ང་ཚོའི་གི་ག་རེ་ག་རེ་སླེབས་ཀྱི་རེད་ཟེར་ན། རེག་ཊི་ལི་ནི་ཡར་བྱས་བྱས་གཅིག་བྱས། And གཉིས་པ་དེ་ལ་ཡ་སར་ཀུ་ལར་མོ་ཤན་བྱས། མཐའ་མ་དེ་ལ་ཡ་པི་རི་ཡོ་ཌིག་མོ་ཤན་བྱས་བྱས། རེད་བ། འདུག་བྱས་བྱས་ད་གང་ལྟར་ང་ཚོ་དེ་རིང་གི་བརྗོད་གཞི་འདི་གའི་སྒང་ལ་ཡ་སྦྱང་ཡ་ཡིན། ཐོག་མ་དེ་motion, measurement, distance and མཐའ་མ་དེ་ལ་ཡ་བཞི་པ་དེ་ལ་types of motion ནང་ནས་གཙོ་བོ་གསུམ་ཅིག་སྒང་ལ་rectilinear, circular and periodic motion དེའི་སྒང་ལ་ཡ་ང་ཚོ་ད་ཅིག་སྦྱང་ཡ་ཡིན། So these are the four topics, major topics that we are going to cover in today's lesson: motion, measurement, distance and types of motion. ད་རེས་དེ་ལ་ཡ་འདི་སྔོན་གྱི་ཅིག་ང་ཚོའི་གི་ཅིག་གང་ལྟར་སློབ་ཚན་འདི་སྦྱངས་པའི་སྐབས་སུ་ངའི་ངོས་ནས་ཡང་ཁྱེད་རང་ཚོ་སློབ་ཚན་ཅིག་ཁྲིད་པའི་སྐབས་སུ་དུས་ཚོད་དེ་མང་པོ་ཞེ་པོ་ཅིག་ལེན་བསྡད་ཀྱི་ཡོད་པ་ཅིག་ངས་ཚོར་གྱི་འདུག་ཆུ་ཚོད་1་ལྷག་ཙམ་དེ་འདྲའི་སྐབས་རེ་འགོར་འགྲོ་གི་འདུག་ཨ་ནི་ཡང་ཅིག་ང་ཚོའི་གི་སྤུ་གུ་ཚོ་འཛིན་གྲྭ་དྲུག་པའི་གི་སྤུ་གུ་འདི་གའི་གི་ཅིག་བསམ་བློ་བཏང་སྟངས་དང་ཅིག་ཀླད་པའི་འཚར་ལོངས་དང་དེ་འདྲའི་གང་ག་ལོ་ཅིག་གཟིགས་པ་ཡིན་ན་ང་ཚོའི་གི་ཅིག་ག་ཟེར་གྱི་རེད། དེ་འདྲའི་དུས་ཡུན་རིང་པོ་ཞེ་པོ་ཅིག་དོ་སྣང་སྤྲད་བྱས་ནས་གཙུག་ཏུ་བསྡད་བྱས་ནས། ཨ་ནི་སློབ་ཚན་འདི་ཡང་ད་ལྟའི་ཆ་ལ་ཡང་ང་ཚོ་མང་པོ་ཅིག་མར་ཁ་ནས་མར་འགྲེལ་བཤད་རྒྱག་བསྡད་རེད། It's a lecture method. So དེ་འདྲ་ཡིན་དུས་ཙམ་པ་ལ་རང་བཞིན་གྱིས་ང་ཚོ་སྤུ་གུ་འདི་གའི་དེ་ཉོབ་སྣང་སྐྱེ་ཡ་གི་གཞི་ཅིག་ཆགས་འགྲོ་གི་འདུག་སོ་ངས་ད་རིང་འདི་ཏོག་ཙམ་ཞིག་མར་བསྡུས་པོ་བཟོ་ཡ་གི་ཐབས་ཤེས་བྱས་ཡིན། ཨ་ནི་ལྷན་རྒྱས་ཚོ་དུས་ཚོད་ཐུང་ཐུང་ཞིག་ནང་ལ་ངས་ག་རེ་འགྲེལ་བཤད་རྒྱག་པ་དེ་ཡག་པོ་བྱས་ནས་གསན་རོགས་བྱེད་ཨ། མགོ་ཚོས་ཡ་གི་ཐབས་ཤེས་བྱེད། ང་ཚོའི་ཊོ་པིག་ད་བརྗོད་གཞི་ཁག་འདི་གའི་བཞི་མ་ཞིག་ཡོད་མ་རེད། ཨ་ནི་འདི་གའི་བཞི་འདི་ལམ་སང་ཚར་འགྲོ་གི་རེད། ཨ་ནི་ངས་མཐའ་མ་དེ་ལ་དུས་ཚོད་ཏོག་ཙམ་ཞིག་ལྷག་གི་ཡོད་ན། ཨ་ནི་འདི་གའི་ཡང་མགོ་ནས་ཅིག་ང་ཚོས་བསྐྱར་སྦྱོང་ཅིག་བྱེད་ཡ་གི་ཐབས་ཤེས་བྱེད་ཀྱི་ཡིན། ད་ང་ཚོ་ད་རིང་དེ་ལ་ཡ་བརྗོད་གཞི་འདི་ཡིན་ད། Motion, measurement, distance, types of motion འདི་བཞི་འདི་སྒང་ལ་ཡིན། ཐོག་མ་དེ་ལ་འཛིན་གྲྭ་དྲུག་པའི་སྤུ་གུ་ཚོ་ད་ང་ཚོ་མོ་ཤན་སྒང་སླེབས་པ་ཡིན་ན། What do you think is a motion? འགུལ་སྐྱོད་ཟེར་ན་ག་འདྲའི་འདྲ་བོ་ཞིག་ལ་ངོས་འཛིན་ག་ད་ང་ཚོའི་གི་རང་བྱུང་ཁོར་ཡུག་ཅིག་ནང་གཟིགས་པ་ཡིན་ན། སོ་སོའི་ཉེ་འཁོར་གྱི་ཁོར་ཡུག་ནང་གཟིགས་པ་ཡིན་ན། དངོས་པོ་ཞིག་འགུལ་སྐྱོད་བཏང་པ་གི་དཔེ་མཚོན་མང་པོ་ཞིག་མཐོང་བསྡད་ཀྱི་རེད། ཅིག་ཁག་ཅིག་ལ་ཡང་ང་ཚོས་ཅིག་མིག་གིས་མངོན་གསལ་དོད་པོ་ཞེ་པོ་ཅིག་མཐོང་བསྡད་ཡ་ཅིག་ཡོང་གི་རེད། དཔེར་ན་ཡ་མི་ཞིག་འགྲོ་བསྡད་པ་ཡོང་གི་རེད། རེད་བ། ད་ག་ནང་བཞིན་གྱི་སྤུ་གུ་འདི་གས་དེ་རྩེད་མོ་རྩེ་བསྡད་པ་མཐོང་གི་རེད། ད་ག་ནང་བཞིན་གྱི་ཡང་བྱས་ནམ་མཁའ་ལ་ཡ་བྱེའུ་འཕུར་བ། བྱ་བྱེའུ་དང་ཅིག་གནམ་གྲུ་ལ་སོགས་པ་འདི་གས་དེ་འཕུར་བསྡད་པ་མཐོང་གི་རེད། དེ་འདྲས་ཀྱི་ཅིག་དཔེ་མཚོན་མང་པོ་ཅིག་ང་ཚོས་ཀྱི་ཡོད་རེད། ཞུ་ཐུབ་ཡ་ཡོད་རེད། ད་ཡང་ཁག་ཅིག་ང་ཚོས་ཀྱི་ཅིག་ག་ཟེར་གྱི་རེད། ཅིག་དངོས་པོ་ཞིག་འགུལ་གྱི་ཡོད་པ་དེ་ཅིག་ག་ཟེར་གྱི་རེད། དངོས་པོ་གཞན་ཅིག་ལ་བརྟེན་བྱས་ནས་འགྲེལ་བཤད་རྒྱག་ཡ་ཡང་ཡོང་གི་རེད། དཔེར་ན་ཅིག་ང་ཚོས་རླུང་འདི་གས་དེ་མཐོང་ཡ་ཟེར། མིག་གིས་མཐོང་ཡ་ཟེར་གྱི་ཡོད་མ་རེད། ཡིན་པ་ཡིན་ནའི་ད་རླུང་འགུལ་སྐྱོད་རྒྱག་པ་དེ་ང་ཚོས་ཀྱི་འགུལ་སྐྱོད་བཏང་པ་དེ་འགུལ་བ་དེ་ང་ཚོས་ག་འདྲས་ཤེས་ཐུབ་ཀྱི་རེད་ཟེར་ན། ཡང་ཅིག་རྩི་ཤིང་སྒང་གི་སྟེང་གི་ལོ་མ་འདི་གས་དེ་ཅིག་འགུལ་སྐྱོད་བཏང་པ་ཡིན་ན་དེ་ལ་བརྟེན་བྱས་ནས་ དེ་ནི་རླུང་འདི་གས་དེ་འགུལ་བ་ང་ཚོས་ཤེས་ཐུབ་ཀྱི་འདུག་བ། བརྗོད་ཐུབ་ཀྱི་འདུག་བ། འོ་དེ་འདྲས་ཅིག་རེད། ད་གང་ལྟར་ངས་ཞུ་ཡ་དེ། There are some direct evidence of motion of an object and there are some indirect evidences also. འདུག་བྱས་བཤད་བྱས། ད་གང་ལྟར་ཚིག་དེ་འགུལ་སྐྱོད་ཟེར་ན་མོ་ཤན་ཟེར་ན་ག་འདྲས་ཞིག་ལ་ངོས་འཛིན་ག་ཟེར་བ། ད་ངས་ཀྱི་དང་པོ་དེ་ལ་ཡ་ཅིག་དེ་འདྲས་ཅིག་ངས་དཔེ་མཚོན་ཅིག་ཡིན་ད། ད་རིང་ང་ཚོས་ཀྱི་ད་འདི་ནང་ལོགས་ལ་ཡ་འདི་བལྟས་པ་ཡིན་ན། ངས་ཀྱི་འདི་ནང་ལ་ཡ། གློག་ཀླད་འདི་ནང་གཟིགས་པ་ཡིན་ན་ཁྱེད་རང་ཚོ་པར་རིས་ཅིག་མཐོང་གི་རེད། བུ་མོ་ཅིག་རེད་བ། མཆོང་རྒྱག་གློད་པ། ད་འདི་ནང་ལ་ཡ་བུ་མོ་དེ་མཆོང་རྒྱག་གློད་པའི་སྐབས་སུ་ད་འདི་གཟིགས་རོགས། ང་ཚོས་ཀྱི་བུ་མོ་དེ་ག་རེ་བྱས་སོང་ཟེར་ན་འགུལ་སོང་། མཆོངས་པ་དེ། ད་མཆོངས་པ་དེ་ལུས་པོ་དེ་འགུལ་སྐྱོད་བཏང་པ་ཅིག་ལ་ངོས་འཛིན་གྱི་རེད་བ། ད་འགུལ་སྐྱོད་བཏང་པ་དེ་ག་འདྲས་ར་འཕྲོད་ཀྱི་རེད། ང་ཚོ་ག་འདྲས་ཞུ་ཚུལ་ཐེབས་ཀྱི་རེད། དེ་ག་འདྲས་ཞུ་ཐུབ་ཀྱི་རེད། རེད་བ། དངོས་པོ་དེ་འགུལ་བ་དེ་ག་འདྲས་འགྲེལ་བཤད་རྒྱག་ཐུབ་ཀྱི་རེད་ཟེར་བ་ཡིན་ན། ད་དེ་ལ་ཡ་དངོས་པོ་དེ་གི་འགྲེལ་བཤད་དེ། ད་མོ་ཤན་གྱི་འགྲེལ་བཤད་དེ་དེ་ལ་ཡ་དང་པོ་དེ་ལ་པར་རིས་དེ་ནང་starting position ལབ་ཅིག་དང་ཨ་ནི་final position བྱས་ཅིག་ཁྱེད་རང་ཚོ་ཅིག་མཐོང་བསྡད་ཀྱི་འདུག་བ། Starting position དེ་དང་final position དེ་ལ་ཡ་position ཟེར་དུས་གནས་ས་དེ་རེད། དངོས་པོ་འདི་གི་གནས་ས་དེ། ད་ངས་དེ་ཁྱེད་རང་པར་རིས་འདི་ལ་ཡག་པོ་བྱས་ནས་གཟིགས་ཨ། ངས་དྲི་བ་ཞིག་བཏང་པ་ཡིན་ན། དངོས་པོ་འདི་གི་གནས་ས་ཐོག་ལ་འགྱུར་བ་ཐེབས་ཀྱི་འདུག་དང་མི་འདུག་འདི་ཁྱེད་རང་ཚོ་ཅིག་བསམ་བློ་ཞིག་བཏང་དང་། པར་རིས་འདི་ལ་གཟིགས་པ་ཡིན་ན། ཏན་ཏན་གྱི་ཁྱེད་རང་དངོས་པོ་འདི་གི། བུ་མོ་འདི་གི། ལུས་རྩལ་པ་འདི་གི། ཅིག་ག་རེ་ཟེར་གྱི་རེད། ང་ཚོས་ཀྱི་གནས་ས། ཐོག་མ་གི་གནས་ས་དང་མཐའ་མའི་གི་གནས་ས་གཉིས་བར་ལ་འགྱུར་བ་འགྲོ་གི་འདུག་བ། གཅིག་པ་མ་རེད་འདུག་བ། གནས་ས་འདི་ལ་འགྱུར་བ་འགྲོ་སོང་བ། སོ་ང་ཚོས་འགུལ་སྐྱོད་བཏང་པ་འདི་འདི་འདྲའི་བྱས་ཙང་ར་འཕྲོད་ཀྱི་རེད། སོ་མོ་ཤན་གྱི་གོ་དོན་འདི་ངས་མར་དེ་ཞིག་བྲིས་པ་ཡིན་ན། མོ་ཤན་ཟེར་དུས་ག་འདྲ་ཞིག་ལ་ངོས་འཛིན་ག་ཟེར་ན། Motion. Change in position of an object with the passage of time. དེ་འདྲ་ཅིག་ལ་ངོས་འཛིན་གྱི་རེད་བ། མོ་ཤན་ཟེར་དེ། Change in position. དེ་ལ་ཡང་ང་ཚོས་change in position. Position ལ་འགྱུར་བ་ཐེབས་པ། གནས་ས་དེ་ལ་དངོས་པོ་ཞིག་གི་གནས་ས་ལ་འགྱུར་བ་ཐེབས་པ། དུས་ཚོད་ལ་བསྟུན་བྱས་ནས། སོ་དེ་འདྲ་ཅིག་ལ་ང་ཚོས་ཀྱི་འགུལ་སྐྱོད་ཟེར་གྱི་རེད། ཡང་ན་མོ་ཤན། སོ་གང་ལྟར་དངོས་པོ་ཞིག་དུས་ཚོད་ལ་བསྟུན་ཏེ་དངོས་པོ་དེ་གི་གནས་ས་ལ་འགྱུར་བ་འགྲོ་གི་ཡོད་ན། ཨ་ནི་གནས་ས་དེ་གལ་སྲིད་འགྱུར་བ་མ་འགྲོ་བ་ཡིན་ན། If the object does not change its position with time, then we say the object is at rest. འགུལ་རྒྱུ་མེད་པ་ཅིག་གསལ་པོ་རེད། གལ་ཏེ་ཁོའི་གི་གནས་ས་ལ་འགྱུར་བ་འགྲོ་གི་ཡོད་པ་ཡིན་ན། ཨ་ནི་དངོས་པོ་དེ་འགུལ་གྱི་ཡོད་པ་དེ་གསལ་པོ་བརྗོད་ཐུབ་ཀྱི་རེད། སོ་མོ་ཤན་གྱི་གོ་དོན་དེ་ང་ཚོས་འགུལ་སྐྱོད་ཀྱི་ཟེར་ན་ག་འདྲ་འདྲ་བོ་ཞིག་ཟེར་གྱི་རེད་ཟེར་ན། Motion is a change in the position of an object with the passage of time ཡང་ན་with respect to time. སོ་དེ་ལ་ཡ། དུས་ཚོད་ལ། དུས་ཚོད་ཟེར་མཁན་དེ་ནམ་ཡང་འགག་གི་མ་རེད་བ། སྒུག་གི་མ་རེད་བ། ཁོ་འགྲོ་བསྡད་ཀྱི་རེད་བ། འགྲོ་ངེས་འགྲོ་བསྡད་མཁན་ཅིག་རེད་བ། སོ་དེ་འདྲ་ཡིན་དུས་དུས་ཚོད་འགྲོ་གི་འགྲོ་གི་ལ་དངོས་པོ་ཅིག་གི་གང་ལྟར་པོ་ཟི་ཤན་ལ་ཡ་གནས་ས་ལ་འགྱུར་བ་འགྲོ་གི་ཡོད་ན་དེ་འདྲ་ཅིག་ལ་འགུལ་སྐྱོད་ཟེར་གྱི་རེད། དེ་འདྲ་ཅིག་ལ་མོ་ཤན་ཟེར་གྱི་རེད། སོ་དེ་གཅིག་བྱས། ད་མོ་ཤན་གྱི་གོ་དོན་རེད་ད། ད་མོ་ཤན་གྱི་གོ་དོན་འདི་ནང་ད་ང་ཚོ་ཡང་དཔེ་མཚོན་ད་ངས་དེ་ལ་ཡ་ཁྱེད་རང་ཚོ་འདི་ནང་ལ་གཟིགས་པ་ཡིན་ན། What is motion? ངས་འགྲེལ་བཤད་དེ་དེ་བྲིས་ཡོད་རེད། Change in the position of a body with time བྱས་བྱས་བྲིས་ཡོད་རེད། ད་འདི་ད་གིན་ངས་འགྲེལ་བཤད་རྒྱག་ཚར་བ་བྱས། ད་དེ་ལ་ཡ་གཉིས་པ་དེ། What if the object does not change its position with time? ད་གལ་སྲིད་འགུལ་རྒྱུ་མེད་པ་ཡིན་ན། ཁོའི་གི་དངོས་པོ་འདི་གི་གནས་ས་ལ་འགྱུར་བ་འགྲོ་གི་མེད་པ་ཡིན་ན། དུས་ཚོད་ལ་བསྟུན་བྱས་ནས་གནས་ས་ལ་འགྱུར་བ་འགྲོ་གི་མེད་ན། ཨ་ནི་དངོས་པོ་དེ་འགུལ་རྒྱུ་མེད་པ་དེ་གསལ་པོ་རེད། That means the object is at rest or stationary. So rest དང་stationary ཐ་སྙད་དེ་ཁྱེད་རང་ཚོ་མཁྱེན་པ་གྱིས། ད་དེ་ནས་འདི་ནང་གཟིགས་པ་ཡིན་ན། ད་དེ་ལ་ཡ་ངས་ཀྱི་འདི་ནང་པར་དེ་གཟིགས་ཨ། ཕྲུ་གུ་ཅིག་ཡོད་རེད་བ། A བྱས་ནས་རེད་བ། There is a boy. And if I ask you to mention something about the height of a boy. ཕྲུ་གུ་དེ་གི་གཟུགས་པོའི་རིང་ཚད་སྒང་ལ་འགྲེལ་བཤད་ཞིག་བརྒྱབ་ཟེར་བ་ཡིན་ན། Will it be possible for you to explain it? Will you be in a position to say something, mention something about the position of this boy? Think about it. བསམ་བློ་ཞིག་བཏང་དང་། ཁྱེད་རང་ཚོ་ཕྲུ་གུ་དེ་གི་གཟུགས་པོའི་རིང་ཚད་སྒང་ལ་འགྲེལ་བཤད་རྒྱག་ཐུབ་ས་རེད་དམ་མ་རེད། པར་འདི་ལ་བལྟས་བྱས་ནས་རེད་བ། ཡང་ན་གང་ལྟར་མི་དངོས་སུ་ཅིག་མཐོང་བ་རེད། ཕྲུ་གུ་དངོས་སུ་ཅིག་མཐོང་བ་རེད། ཁྱེད་རང་ཕྲུ་གུ་འདི་གི་གཟུགས་པོའི་རིང་ཚད་སྒང་ལ་འགྲེལ་བཤད་ཞིག་བརྒྱབ་ལབ་པ་ཡིན་ན། ག་འདྲས་འདྲ་བོ་ཞིག་ཡོད་ན། རྒྱབ་ཐུབ་ཀྱི་ཡོད་དམ་མེད་ན། སོ་འདིའི་དྲི་བ་འདི་འདྲས་འདྲ་བོ་ཞིག་རེད། ད་དེ་ལ་ཡ་ངས་ཀྱི་དེ་ལ་ཚིག་ཅིག་ཞུ་ཡ་ལ་ཡ། འདི་ཁག་པོ་རེད། ང་ཚོས་ཕྲུ་གུ་འདི་གི་རིང་ཚད་སྒང་ལ་འགྲེལ་བཤད་རྒྱག་ཡ་དེ། Until and unless there is a reference point. སོ་དེ་ངས་ཚིག་དེ་ག་རེ་བརྗོད་དགོས་ཟེར་ན། reference point བྱས་བྱས་ད། སོ་དེ་ལ་ཡ་ངས་reference point ཅིག་འཁྱེར་ཡོང་དགོས་རེད་བ། གཞི་བཅོལ་ས་འདྲ་བོ་ཅིག་ཁོའི་གི་རིང་ཚད་ལ་འགྲེལ་བཤད་རྒྱག་ཡ་ལ་ཡ་གཞི་བཅོལ་ས་ཅིག་དགོས་ཀྱི་འདུག་བ། ད་ངས་བུ་གུ་གཞན་པ་ཅིག་འཁྱེར་ཡོང་གི་ཡིན་ད། Let's say there is another boy, B. Now will you be in a position to say something about the height of boy A? ཁྱེད་རང་གི་སྤུ་གུ་ཀ་པ་འདི་གི་སྐོར་ལ་རིང་ཚད་སྒང་ལ་ཡ་གཟུགས་པོའི་རིང་ཚད་ཐོག་ལ་ཡ་ད་འགྲེལ་བཤད་རྒྱག་ཐུབ་ས་རེད་དམ་མ་རེད། སྤུ་གུ་གཉིས་པ་ཅིག་སླེབས་སོང་ཨ། འདི་ལ་གཞི་བཅོལ་བྱས་ནས་ཏན་ཏན་ཁྱེད་རང་ཚོས། Now you can say that the boy A is shorter than boy B. འདི་ང་ཚོས་བཤད་ཐུབ་ཀྱི་རེད་བ། སྤུ་གུ་ཀ་པ་འདི་གི་གཟུགས་པོའི་རིང་ཚད་དེ་སྤུ་གུ་ཁ་པ་འདི་ལ་བལྟས་བྱས་ན་ཨ་ནི་ཆུང་བ་འདུག་ཞེས་བྱས། སྤུ་གུ་ཀ་པ་འདི་ཆུང་བ་འདུག་སྤུ་གུ་ཁ་པ་འདི་ཆེ་བ་འདུག་ཞེས་བྱས། ད་ང་ཚོ་འདུག་གསལ་པོ་བྱས་ནས་བརྗོད་ཐུབ་ཀྱི་འདུག་བ། ད་གིན་སྔོན་ལ་ཡ་སྤུ་གུ་ཁ་པ་དེ་མེད་དུས་ང་ཚོ་བརྗོད་ཐུབ་ཀྱི་མི་འདུག་བ། སོ་དེ་ལ་ཡ་ང་ཚོ་འགུལ་སྐྱོད་སྒང་ལ་འགྲེལ་བཤད་རྒྱག་པའི་སྐབས་སུ་འདི་གནད་འགག་ཞེ་པོ་རེད། འགུལ་སྐྱོད་སྒང་ལ་འགྲེལ་བཤད་རྒྱག་པའི་སྐབས་སུ་ཚིག་འདི་ངས་reference ལབ་ཡ་དེ། ད་ངས་དེ་དྲི་བ་དེ་དྲི་གིན་ད། ད་གིན་གོང་གི་འགུལ་སྐྱོད་ཀྱི་གོ་དོན་དེ་སྒང་ལ་བསྐྱར་དུ་ཤོག་ཨ། དེ་ལོག་ཐལ་དེ། position ལབ་ཡ་ཅིག་ཚིག་ཅིག་བརྗོད་སོང་ཨ། Change in position. Position ཟེར་ན་གནས་ས་དེ་ལབ་ཀྱི་རེད་བ། ད་ང་ཚོ་དེ་ལ་ཡ་དངོས་པོ་ཞིག་གི་གནས་ས་ཐོག་ལ་འགྲེལ་བཤད་རྒྱབ་དགོས་བྱུང་ན་ད་འགྲེལ་བཤད་ག་འདྲས་རྒྱག་ག་ག་རེ་ལ་གཞི་བཅོལ་བྱས་ནས་རྒྱག་དགོས་ཀྱི་རེད། རེད་བ། དཔེར་ན་ཁྱེད་རང་ཨེ་འདྲས་འདྲ་བོ་བྱས་དྲི་བ་བཀོད་པ་ཡིན་ན། ཁྱེད་རང་ལ་ཡ་གྲོགས་པོ་ཅིག་གི་ཁ་པར་སླེབས་རེད། ཨ་ནི་ཁྱེད་རང་ད་ལྟའི་ཆ་ལ་ག་པར་ཡོད། སྐད་ཆ་དྲིས་པ་ཡིན་ན་ཨ་ནི་ཁྱེད་རང་ག་རེ་ལན་རྒྱག་ག་རེད་བ། ཁྱེད་རང་ཕལ་ཆེར་ད་ལན་རྒྱག་པའི་སྐབས་སུ་ང་ཚོ་ལན་འདྲ་མིན་སྣ་ཚོགས་ཡོང་གི་རེད་བ། དཔེར་ན་ཡང་ང་རང་ནང་ལ་ཡོད། རེད་བ། ཡང་ན་ང་མེག་ལོར་གྷན་ཇི་ལ་ཡོད། རེད་བ། ད་ག་ནང་བཞིན་ཡང་མེག་ལོར་གྷན་ཇི་ས་ཆ་ཆེན་པོ་ས་ཁུལ་ཆེན་པོ་ཡིན་དུས་ཙམ་པ་ལ་འདིའི་ནང་ནས་ཡང་བྱེ་བྲག་པ་ཅིག་ང་ཚོས་ཀྱི་ཁ་གསལ་པོ་ཞེ་པོ་ཅིག་བཏོན་པ་ཡིན་ན། ང་མེག་ལོར་གྷན་ཇི་གི་བོད་ཀྱི་མགྲོན་ཁང་འཁྲིས་དེ་ཡོད། བོད་ཀྱི་མགྲོན་ཁང་གི་ཉེ་འགྲམ་དུ་ཡོད་ཟེར་བའི་འདི་འདྲས་བཤད་པ་ཡིན་ན་ད་འདི་གསལ་པོ་ཆགས་སོང་བ། དེ་ལ་ག་རེ་ཞུ་དགོས་ཟེར་ན་ངས་ཀྱི་ད་དེ་ཁྱེད་རང་བོད་ཀྱི་མགྲོན་ཁང་གི་ཉེ་འགྲམ་ལ་ཡོད་པ་འདི་ཁྱེད་རང་གི་པོ་ཟི་ཤན་འདི་སྟོན་དགོས་རེད་བ། ད་པོ་ཟི་ཤན་འདི་གསལ་པོ་སྟོན་པ་ལ་ཡ་བོད་ཀྱི་མགྲོན་ཁང་འདི་ག་རེ་ཆགས་པ་རེད། That behaves as a reference point. So ང་ཚོ་འགུལ་སྐྱོད་འགྲེལ་བཤད་རྒྱག་པའི་སྐབས་སུ་འདི་གནད་འགག་ཞེ་པོ་ཅིག་རེད། Reference point འདི། That's very important. This particular thing play a very important role in describing the position of an object. དངོས་པོ་ཞིག་གི་གནས་ས་དེའི་འགྲེལ་བཤད་རྒྱག་པ་ལ་ཡ། Reference point ལབ་ན་ང་ཚོས་ལྟོས་ཚད་ལབ་ཀྱི་རེད་བ། ལྟོས་ཚད་འདི་དཔེ་གལ་ཆེན་པོ་རེད། ལྟོས་ཚད་འདི་ཡོད་པའི་ཐོག་ནས་ང་ཚོས་དངོས་པོ་འདི་གི་གནས་ས་དེ་བརྒྱུད་འགྲེལ་བཤད་རྒྱབ་ཐུབ་ཀྱི་རེད། གསལ་པོ་ཞེ་པོ་འགྲེལ་བཤད་རྒྱབ་ཐུབ་ཀྱི་རེད། ཨིན་སྐད་ཐོག་ཞུས་པ་ཡིན་ན། Reference point helps us to describe the position of an object. I'm repeating it again. Reference point helps us to describe the position of an object. འོ་འདུག་ཟིན་ད། སོ་དེ་ལ་ཡ་ reference point འདི་ཧ་ཅང་གི་གལ་ཆེན་པོ་བྱས། ད་ངས་ཀྱི་པར་རིས་གཉིས་པ་ཟེར་དེ་ནང་ལ་ཡ། Reference point རང་གང་ལ་ཡིན་ད། ད་འདི་ནང་ལ་པར་རིས་འདི་ནང་ལ་ཡ་ཁྱེད་རང་གིས་ག་རེ་མཐོང་གི་རེད་ཟེར་ན། མོ་ཊ་ཞིག་མཐོང་གི་རེད། རྩི་ཤིང་གི་འཁྲིས་དེ་ཉེ་འགྲམ་ལ་ཡོད་པའི་པར་རིས་འདི་ནང་ལ་ཡ། དེ་ལ་ཡ་ཤིང་སྡོང་ཞིག་མཐོང་གི་འདུག་བ། དེ་འཁྲིས་དེ་མོ་ཊ་ཞིག་འདུག་བ། སོ་མོ་ཊ་དེ་པར་རིས་གཉིས་པ་དེ་ནང་ལ་གཟིགས་པ་ཡིན་ན་མོ་ཊ་དེ་ཡར་ཞིག་ཕྱིན་ཚར་འདུག་བ། སོ་དེ་ལ་མོ་ཊ་དེ་འགུལ། Stationary མ་རེད་འདུག་བ། ཙོག་གེ་བསྡད་མི་འདུག་བ། མོ་ཊ་དེ་འགུལ་འདུག་བ། པར་རིས་གཉིས་དེ་ལ་གཟིགས་པ་ཡིན་ན་ང་ཚོ་ཅིག་ཁྱད་པར་དེ་གཟིགས་པ་ཡིན་ན་མཐའ་མ་དེ་ལ་ཅིག་ང་ཚོ་ག་རེ་སྡོམ་རྒྱག་ཐུབ་ཀྱི་རེད་ཟེར་བ་ཡིན་ན། མོ་ཊ་དེ་འགུལ་ཤག་མོ་ཊ་དེ་འགུལ་སྐྱོད་ཕྱིན་ཤག་རེད་བ། ད་དེ་ག་འདྲས་ཞུ་ཚོ་ཐེབས་ཀྱི་འདུག་ཟེར་བ་ཡིན་ན། པར་རིས་དང་པོ་ནང་དེ་མོ་ཊ་དེ་ཤིང་སྡོང་དེ་གི་འཁྲིས་དེ་འདུག་བ། So that tree act as a reference point. མོ་ཊ་དེ་གི་གནས་ས་ལ་འགྱུར་བ་ཐེབས་ཕྱིན་འདུག་པས། གནས་ས་ཟེར་ན་ position. པར་རིས་ཀ་པ་དེ་གི་ A དེ། The picture A shows the initial position, the former position, the origin of the vehicle, and the picture B shows us the final position of the ending position of the object. So དེ་ལ་ཡང་དངོས་པོ་འདི་གི་གཉིས་པ་གཉིས་ཀྱི་དངོས་པོ་འདི་གི་གནས་ས་ལ་ཁྱད་པར་ཕྱིན་འདུག་བ། Position ལ་ཁྱད་པར་ཕྱིན་འདུག་བ། ཐོག་མ་དང་མཐའ་མའི་གི་ position གཉིས་དེ་གཅིག་པ་མ་རེད་འདུག་བ། Position ལ་ཁྱད་པར་ཕྱིན་པ་དེ་ང་ཚོས་ག་འདྲས་བྱས་ནས་བརྗོད་ཐུབ་ཀྱི་འདུག་ད་དེ་ལ་ཡ་འདི་བརྗོད་པ་ལ་ཡ་འགྲེལ་བཤད་རྒྱབ་པ་ལ་གཏན་ཚིགས་ཅིག་ཡིན་གཅིག་མིན་གཅིག་དགོས་འདུག་བ། གཏན་ཚིགས་ཟེར་ན་ reference point ཅིག་ཨ་ནི་དེ་ལ་ཡ་ reference point དེ་ག་རེ་ཆགས་ཀྱི་འདུག་ཤིང་སྡོང་དེ་ཆགས་ཀྱི་འདུག་བ། That tree act as a reference point. So reference point དེ་ལ་བརྟེན་བྱས་ནས་དངོས་པོ་འདི་གི་གནས་ས་ལ་འགྱུར་བ་ཕྱིན་པ། Considering the reference point, we can say that the object changed its position. And as a result, we can say that the object was in motion. So, reference point ལ་བལྟས་བྱས་ནས་object གི་position ལ་འགྱུར་བ་ཕྱིན་པ་རེད་བ། With the help of a reference point, we can say that the position of object changed. And finally, as a result of it, we can say that the object moved. So དེ་ལ་ཡ་ང་ཚོ་དངོས་པོ་ཞིག་འགུལ་སྐྱོད་བཏང་པ་དེ། ད་ངས་དེ་འདུག་སེ་སྡོམ་ཅིག་བརྒྱབ་པ་ཡིན་ན་དངོས་པོ་ཞིག་འགུལ་སྐྱོད་བཏང་པ་དེ་གནས་ས་ལ་འགྱུར་བ་ཕྱིན་པ་དེ། དེ་ཆ་རྐྱེན་དེ་ཚང་དགོས་ཀྱི་རེད། In order for an object to move, it must change in position with time, right? It must change in position with time. དེ་བྱས། Now, how can we say that there is a change in the position of an object? And that could be done by considering a reference point. ང་ཚོས་reference point ལྟོས་ཚད་ཅིག་ལ་བརྟེན་བྱས་ནས། ལྟོས་ཚད་ཅིག་ལ་བརྟེན་བྱས་ནས། ལྟོས་ཚད་ཀྱི་གཞི་ཅིག་རེད་བ། ད་དེ་ལྟོས་ཚད་ཅིག་ལ་བརྟེན་བྱས་ནས་ཨ་ནི་ང་ཚོ་དངོས་པོ་དེ་གི་གནས་ས་ལ་འགྱུར་བ་ཕྱིན་ཤག་ཞུ་ཐུབ་ཀྱི་རེད་བ། ཕྱིན་ཡོད་དང་མེད་བྱས་ནས་ད་དེའི་སྐོར་སུ་ཐུབ་ཀྱི་ར་འཕྲོད་ཀྱི་རེད་བ། གལ་ཏེ་དངོས་པོ་དེ་གི་གནས་ས་དེ་ལ་འགྱུར་བ་ཐེབས་ཡོད་ན་དེ་ནི་གཞི་ནས་ང་ཚོ་དངོས་པོ་དེ་འགུལ་ཡོད་པ་དེ་གསལ་པོ་ར་འཕྲོད་ཀྱི་རེད། So motion can be described in this manner. So motion is a change in position of an object with time. And how can you say that there is a change in the position of an object? Considering the reference point. ང་ཚོ་reference point ལྟོས་ཚད་དེ་ལ་གཞི་བཅོལ་དགོས་ཀྱི་རེད། So this is really important in motion. Reference point འདི་ཧ་ཅང་གི་གལ་ཆེན་པོ་རེད་འདུག་ཞུ་ཡ་ཡིན། ད་དེ་ནས་ང་ཚོས་ཀྱི་motion འདི་འགྲེལ་བཤད་རྒྱག་ཚར་བ་བྱས། ད་འདི་རྗེས་ལ་ཡ་ང་ཚོས་ཀྱི་slide གཉིས་པ་དེ་ང་ཚོས་ཀྱི་འདི་འགྲོ་གི་ཡིན་ད། དཔེར་ན་ཡ་ང་ཚོ་ད་དེ་འདྲའི་འདྲ་བོ་ཅིག་ལ་ཆ་བཞག་དར་བ། ད་ད་རིང་ཁྱེད་རང་གིས་དཔེར་ན་ངས་གཉིས་པ་དེ་topic གཉིས་པ་དེ་ངས་འདི་འདྲའི་འདྲ་བོ་ཞིག་འགྲེལ་བཤད་རྒྱག་ན། དངོས་པོ་ཞིག་འགུལ་བ་ཆ་ཞོག་རེད་བ། དངོས་པོ་ཞིག་འགུལ་སྐྱོད་བཏང་བ་ཆ་ཞོག་ད་དངོས་པོ་འགུལ་བའི་དངོས་པོ་དེ་འགུལ་སྐྱོད་བཏང་བའི་དངོས་པོ་དེ་སྒང་ལ་ང་ཚོས་འགྲེལ་བཤད་ཐོག་ལ་འགྲེལ་བཤད་རྒྱབ་ཐུབ་ཀྱི་རེད་པས། Can we describe the motion of an object? འདི་དྲི་བ་དེ་གཉིས་པ་དེ་རེད་ད། ད་དངོས་པོ་ཞིག་འགུལ་སྐྱོད་བཏང་གི་ཡོད་ན་ཁོའི་སྐོར་ལ་འགྲེལ་བཤད་ཅིག་བརྒྱབ་པ་ཡིན་ན་ག་འདྲས་ཀྱི་ཐོག་ནས་འགྲེལ་བཤད་རྒྱག་ག། How can we describe the motion of an object? ད་འདི་འདི་འདྲ་བོ་རེད། དཔེར་ན་ཡ་ཁྱེད་རང་མི་ཅིག་མཐོང་བ་རེད་བ། ཨ་ནི་ཁྱེད་རང་དཔེར་ན་ནང་ལ་མི་ཅིག་སླེབས་པ་ཆ་ཞོག་རེད་བ། དེ་ནས་ཁྱེད་རང་གིས་ད་མཇུག་ལ་ཡ་ཁྱེད་རང་ད་ནང་མི་པཱ་ལགས་ཨ་མ་ལགས་སོགས་པ་དེ་འདྲས་ཀྱི་སྐད་ཆ་ཞིག་དྲིས་པ་ཆ་ཞོག་ད་གིན་མི་ཅིག་སླེབས་སོང་ཟེར་ལབ་དུས་ཁྱེད་རང་ལ་མི་སུ་སླེབས་སོང་སྐད་ཆ་དྲིས་པ་ཡིན་ན་མིང་ཤེས་ཀྱི་མེད་པ་ཆ་ཞོག་ད་མི་དེ་སྒང་ལ་འགྲེལ་བཤད་རྒྱབ་དགོས་ཀྱི་རེད་བ། མི་དེ་ཐོག་ལ་མི་དེ་འདྲས་བྱས་པ་ཅིག་སླེབས་སོང་བྱས་ཞིག་འགྲེལ་བཤད་རྒྱབ་ག་ཕྱིན་པ་ཡིན་ན་ག་འདྲས་ཞིག་ཐོག་ནས་འགྲེལ་བཤད་རྒྱག་ག། ད་མིང་དེ་མི་དེ་གི་མིང་ཤེས་ཀྱི་མེད་པ་ཡིན་ན་ད་ཁོ་གི་ཕྱིའི་གཟུགས་ཕུང་ཐོག་ནས་ཕྱི་གཟུགས་ཐོག་ནས་ད་འགྲེལ་བཤད་རྒྱག་དགོས་ཁེལ་གྱི་རེད་བ། སྤྱིར་བཏང་གི་རེད་བ། ད་དཔེར་ན་ཡང་མི་དེ་གཟུགས་པོ་རིང་ཚད་ག་ཚོད་ཅིག་འདུག་རེད་བ། ད་ག་ནང་བཞིན་གྱི་མི་དེ་གི་ཤ་མདོག་སྐོར་ལ་འགྲེལ་བཤད་རྒྱག་ཡ་ཡོང་གི་རེད། མི་དེ་ཡང་ཅིག་ག་ཟེར་ཁ་མིག་སྣ་མིག་བཟོ་ལྟ་ལ་ལྟ་བྱས་མི་རིགས་སྒང་ལ་ཡང་འགྲེལ་བཤད་རྒྱག་ཡ་ཡོང་གི་རེད། རྒྱ་གར་རེད་འདུག་པས། བོད་པ་རེད་འདུག་པས། དབྱིན་ཇི་རེད་འདུག་པས། ག་འདྲ་ག་རེ་རེད་འདུག་པས། འདི་འགྲེལ་བཤད་རྒྱག་ཡ་ཡོང་གི་རེད། ད་ག་ནང་བཞིན་ཕོ་རེད་འདུག་པས། མོ་རེད་འདུག་པས། འགྲེལ་བཤད་རྒྱག་ཡ་ཡོང་གི་རེད། གང་ལྟར་མི་དེ་སྒང་ལ་འགྲེལ་བཤད་རྒྱག་ཡ་ཡོང་གི་འདུག་བ། དེ་ནང་བཞིན་གྱི་དངོས་པོ་ཞིག་འགུལ་བ་ཡིན་ན་དངོས་པོ་འགུལ་ཕྱིན་པའི་དངོས་པོ་འདི་སྒང་ལ་འགྲེལ་བཤད་རྒྱབ་ཡ་ཅིག་ཡོང་གི་རེད་ཞུ་ཡ་ཡིན། We can describe the motion of an object. Now the question is, how can we do that? So དངོས་པོ་ཞིག་འགུལ་གྱི་ཡོད་ན་ཁོའི་ཐོག་ལ་འགྲེལ་བཤད་རྒྱག་ཡ་དེ། Describe. ད་དེ་ལ་ཡ་ describing the motion of an object. Describing the motion of an object. དངོས་པོ་ཞིག་འགུལ་གྱི་ཡོད་ན་ཁོའི་ཐོག་ལ་འགྲེལ་བཤད་རྒྱག་ཡ་དེ་ད། ག་འདྲ་ཞིག་འགྲེལ་བཤད་རྒྱག་ཐུབ་ཀྱི་རེད་ཟེར་ན། How to describe the motion of an object, and that could be done by measuring. ག་རེ་ measure བྱེད་ག་ཟེར་བ་ཡིན་ན། You can either measure the position, you can measure the speed of that object, or you can measure the velocity of that object. འདུག་བྱས་བྱས། And also you can measure the time taken by that object. འདུག་བྱས་བྱས་ད་ལྟ་འདི་ནང་ད་མང་པོ་ཞེ་པོ་ཅིག་ང་ཚོས་འཇལ་ཚད་བྱེད་ཐུབ་ཡ་ཡོད་རེད་བ། ང་ཚོ་ཚད་རྒྱག་ཐུབ་ཡ་ཡོད་རེད་བ། ད་དངོས་པོ་ཞིག་འགུལ་བ་དེའི་ཐོག་འགུལ་སྐྱོད་བཏང་བ་དེ་དངོས་པོ་དེ་སྒང་ལ་འགྲེལ་བཤད་རྒྱབ་ག་ཕྱིན་པ་ཡིན་ན་ད་འགྲེལ་བཤད་མང་པོ་ཞིག་ཐོག་ནས་འགྲེལ་བཤད་རྒྱག་ཐུབ་ཀྱི་རེད། ང་ཚོས་ཀྱི་ཁོས་ཀྱི་ད་ཅིག་ག་ཚད་ག་ཚོད་ཅིག་ཐག་རིང་ལམ་ཐག་ག་ཚོད་ཅིག་ཕྱིན་ཤག་མོ་ཊ་ཅིག་ཕྱིན་པ་ཡིན་ན་མོ་ཊ་དེ་ལམ་ཐག་ག་ཚོད་ཅིག་ཕྱིན་ཤག་ང་ཚོ་འདི་ཚད་རྒྱག་ཡ་ཡོང་གི་རེད། ད་ག་ནང་བཞིན་གྱི་ཡང་མོ་ཊ་འདི་གི་མགྱོགས་ཚད་ག་ཚོད་ཅིག་རེད་ཤག་ མོ་ཊ་འདི་གི་མྱུར་ཚད་ག་ཚོད་ཅིག་རེད་ཤག་ད་ག་ནང་བཞིན་མོ་ཊ་འདི་གནས་ས་འདི་ནས་བྱས་བྱས་དཔེར་ན་ང་ཚོས་རྡ་རམ་ས་ལ་ནས་བྱས་བྱས་ཀང་ར་རྫོང་བར་དུ་ཕྱིན་པ་ཡིན་ན་མོ་ཊ་འདི་དུས་ཚོད་ག་ཚོད་ཅིག་འགོར་ཤག་འདི་ཡང་ཚད་རྒྱག་ཡ་ཡོང་གི་རེད། So by measuring these things, we can describe the motion of an object. དངོས་པོ་ཞིག་གི་འགུལ་སྐྱོད་བཏང་པའི་དངོས་པོ་འདི་སྒང་ལ་འགྲེལ་བཤད་རྒྱབ་ག་ཕྱིན་པ་ཡིན་ན་འགྲེལ་བཤད་འདི་གའི་འདི་སྒང་ལ་འགྲེལ་བཤད་རྒྱག་ཡ་ཡོད་རེད་ཟེར་བ། ང་ཚོ་འདི་གའི་འདི་ཚད་རྒྱབ་པའི་ཐོག་ནས་ཨ་ནི་དངོས་པོ་འདི་འགུལ་བཞག་པའི་དངོས་པོ་འདི་ཐོག་ལ་འགྲེལ་བཤད་སྐྱོན་ཐུབ་ཡ་ཡོད་རེད་ཞུ་ཡ་ཡིན། འདི་བྱས། ད་དེ་ནས་ང་ཚོས་ཀྱི་ད་measuring ལབ་ཚིག་ཅིག་སླེབས་སོང་། ད་རིང་ང་ཚོས་ཀྱི་བརྗོད་གཞི་གཉིས་པ་དེ་འདི་ཡིན། ད་measuring བྱས་བྱས་ནས་ད་ང་ཚོ་ཚད་རྒྱག་ཡ་ཅིག་གནད་འགག་ཅིག་འཁེལ་གྱི་འདུག་ཨ། ཚད་རྒྱག་དགོས་ཡ་དེ་འཇལ་ཚད་བྱེད་དེ། སོ་འདི་ཚང་མ་ང་ཚོ་འཇལ་ཚད་བྱེད་ཡ་རེད་ད། Position, speed, position ཟེར་ད་ང་ཚོའི་distance འདྲ་བོ་ཅིག་རེད་བ། ད་དེ་འཇལ་ཚད་བྱེད་ཡ་དེ། Position འཇལ་ཚད་བྱེད་ཡ་ཡོང་གི་རེད། ཚད་རྒྱག་ཡ་ཡོང་གི་རེད། ད་ག་ནང་བཞིན་མགྱོགས་ཚད་དང་མྱུར་ཚད་དང་དུས་ཚོད་ལེན་པ་དེ་གའི་ཆ་ཚང་ཅིག་ཚད་རྒྱག་ཡ་ཡོང་གི་རེད། ད་གཉིས་པ་དེ་ང་ཚོ་measurement སྒང་ལ་ཡིན། ད་measurement ཟེར་ན་ག་རེ་རེད་ཟེར་ལབ་ནས། ད་topic གཉིས་པ་དེ་ང་ཚོ་measurement སྒང་ལ། Measurement ཟེར་ན་ག་རེ་རེད། འཇལ་ཚད། ཚད་རྒྱབ་ཡ་དེ། ག་འདྲས་ཅིག་ལ་ད་ཅིག་སྤྱིར་བཏང་ང་ཚོས་ཁ་ནས་མར་ནམ་རྒྱུན་ནས་བཤད་བསྡད་ཀྱི་ཡོད་རེད། Measure བྱས་པ་ཚད་བརྒྱབ་པ་དེ་ག་འདྲས་ཅིག་ལ་གོ་དོན་ག་འདྲས་ཅིག་ག་ལ་བཞག་ག་ཟེར་ན། Measurement topic གཉིས་པ་དེ་measurement. A process of finding an unknown physical quantity with the help of a known quantity, known, I must say, standard quantity. འདུག་བྱས་ནས། Measurement ལབ་ཡ་དེ་ང་ཚོས་ཀྱི་ཅིག་unknown physical quantity ད་དེ་ལ་ཡ་ཚིག་ཀྱང་འདི་གསར་པ་ཅིག་ཆགས་སྲིད་པ་རེད། Physical quantity ཟེར་ན་ད་ང་ཚོ་physical quantity ཅིག་བཤད། དཔེར་ན་ངས་ད་དུང་དང་པོ་ངས་དཔེ་མཚོན་ཅིག་བཤད་དགོས་རེད་པ། དཔེར་ན་suppose I take this piece of paper and I'm supposed to find the length of this paper. I don't know the length of this paper, right? So that becomes the unknown quantity, unknown quantity. I'll explain you what physical quantity means later, but right now I'm giving you the example of a measurement. Suppose I'm supposed to find the length of this paper and that length is unknown to me. So that becomes unknown physical quantity. So as in this example, length becomes the unknown physical quantity, right? And how am I going to do that? དེ་གི་རིང་ཚད་དེ་ཤོག་གུ་གི་རིང་ཚད་དེ་ངས་ག་འདྲས་འཇལ་ག་ཟེར་བ་ཡིན་ན། With the help of a known standard quantity, and this ruler or this scale act as a known standard quantity. ད་དེ་ཚད་ལྡན་གྱི་ཚད་གཞི་ཡོད་བཞག་པའི་གི་དངོས་པོ་ཅིག་རེད་བ། འདི་བེད་སྤྱོད་བཏང་པའི་ཐོག་ནས་ངས་ཤོག་གུ་དེ་གི་རིང་ཚད་དེ་འཇལ་ཐུབ་ཀྱི་རེད་བ། ད་དེ་ལ་ཡ་ངས་རིང་ཚད་དེ་ཁྱེད་རང་ཚོ་མདུན་ལ་ཡ་འཇལ་བ་ཡིན་ན། It's་12་centimeter. དེ་སེན་ཊི་མི་ཊར་12་རེད་རེད་བ། So there I'm going to write it down. It's 12 centimeter. The length of this piece of paper is 12 centimeter. So measurement ཟེར་ན་ག་རེ་བཞག Finding unknown physical quantity. རིང་ཚད་ངས་ཤེས་ཀྱི་ཡོད་མ་རེད་ད། I don't know the length of this paper. So དེ་ག་རེ་ཆགས་པ་རེད། This becomes unknown physical quantity. And how am I doing this? What did I do in order to find the length of this paper? I'm going to use this ruler, and that this ruler act as a standard quantity. Standard quantity is this ruler. So I'm going to use this ruler, this standard quantity in finding the length of this paper. So འདི་འདྲས་ཅིག་ལ་measurement ཟེར། Finding an unknown physical quantity with the help of a known standard quantity. ད་དེ་ལ་ཡ་ངས་ད་གིན་ཞུས་པ་ནང་བཞིན་རེད། Physical quantity ཟེར་ན་ག་འདྲས་ཞིག་ལ་ལབ་དགོས་རེད། Physical quantity. I say the length is a physical quantity. Likewise, there are so many other physical quantity. Physical quantity གཞན་པ་ཡང་མང་པོ་ཡོད་རེད་བ། དཔེ་མཚོན་བཤད་པ་ཡིན་ན་length ཡོད་རེད། Time ཡོད་རེད། Mass ཡོད་རེད། Speed, velocity. There's lots and lots of example. So དེ་ལ་ང་ཚོ་physical quantity ཟེར་ན་ག་རེ་རེད། What actually is a physical quantity? It is a property of a substance or a system. དེ་འདྲ་ཞིག་རེད་ད། Property of a substance or a system that can be quantitatively measured. ང་ཚོས་ཅིག་དཔེར་ན་ལེན་ཐི་ལ་ཆ་བཞག་པ་ཡིན་ན་ལེན་ཐི་དེ་ངེད་ཀྱིས་ཚད་རྒྱག་ཐུབ་ཀྱི་རེད་བ། ཚད་རྒྱབ་བྱས་ནས་ཨ་ནི་ཚད་གཞི་དེ་གྲངས་ཐོག་ལ་ཡ་སྟོན་ཐུབ་ཀྱི་རེད་བ། གྲངས་ཀ་ཅིག་གི་ངོ་བོ་ལ་སྟོན་ཐུབ་ཀྱི་རེད་བ། དཔེར་ན་ངས་ད་གིན་ཞུས་པ་ནང་བཞིན་གྲངས་ཀ་དེ་12་རེད་དོ། That's the value that I got. So 12 is the value number. So ང་ཚོས་ཀྱི་physical quantity ལབ་ན་ཅིག་དངོས་པོ་ཞིག་གི་ཁྱད་ཆོས་སྐོར་ལ་འགྲེལ་བཤད་བརྒྱབ་པ་ཅིག་property of a substance or a system that which can be quantitatively measured. ང་ཚོས་ཀྱི་གྲངས་ཀའི་ཐོག་ལ་ཡ་ཕར་སྟོན་ཐུབ་ཡ། ཚད་བརྒྱབ་བྱས་ནས་གྲངས་ཐོག་ལ་མར་སྟོན་ཐུབ་ཡ་འདི་འདྲས་ཅིག་ལ་measurement ཟེར་གྱི་རེད། So ངས་གྲངས་ཐོག་ལ་ཡ་ལེན་ཐི་འདི་unknown physical quantity རེད། ཨ་ནི་ངས་ལེན་ཐི་འདི་གྲངས་ཐོག་ལ་མར་སྟོན་སོང་བ། ལེན་ཐི་འདི་ཚད་ནས་གྲངས་ཀ་ཐོག་ལ་མར་སྟོན་སོང་བ། 12་centimeter ལབ་ཡ་དེ་གྲངས་ཀ་ཅིག་གི་ཐོག་ལ་མར་སྟོན་སོང་བ། འདི་འདྲས་ཅིག་ལ་physical quantity ལབ་ཀྱི་རེད། དཔེར་ན་དུས་ཚོད། ང་དེ་ནས་ཅིག་ག་རེ་ཟ་གངས་སྐྱིད་ནས་མེག་ལོར་ལ་ཡ་གོམ་པ་བརྒྱབ་ནས་ཕྱིན་པ་ཡིན་ཟེར་ན། ད་དེ་དུས་ཚོད་ག་ཚོད་འགོར་སོང་ཟེར་བ་ཡིན་ན། ད་དུས་ཚོད་དེ་དཔེར་ན་ཆུ་ཚོད་ཕྱེད་ཀ་འགོར་སོང་ལབ་པ་ཡིན་ན། That is a quantitative measurement. རེད་བ། ངས་དུས་ཚོད་དེ་གྲངས་ཀ་ཐོག་ལ་མར་སྟོན་ཐུབ་སོང་བ། ཆུ་ཚོད་ཕྱེད་ཀ་30་minutes, that's a number, that's a quantitative measurement, right? So དེ་འདྲས་ཞིག་ལ་ང་ཚོས་ཀྱི་physical quantity ལབ་ཀྱི་རེད། རེད་བ། ཨ་ནི་measurement གི་གོ་དོན་དེ་འདི་འདྲས་འདྲ་བོ་བྱས། A process of finding an unknown physical quantity with the help of some known standard quantity. དེ་ལ་standard ཞིག་དགོས་ཀྱི་རེད་ད། དེ་ངས་standard ལབ་ཡའི་རྒྱུ་མཚན་དེ་ག་ཡིན་ཟེར་ན། འདི་མཇུག་ལ་སྐད་ཆ་བཤད་ཀྱི་རེད། Standard མ་ཡིན་པའི་གི་non standard ཡང་མང་པོ་ཡོད་རེད། དཔེར་ན་for example ངས་ruler དེ་བེད་སྤྱོད་མ་བཏང་པ་བྱས་ངས་ཀྱི་hand span དེ་བེད་སྤྱོད་བྱས་པ་ཡིན་ན། སོར་ངའི་ལག་པའི་གི་ཚད་གཞི་དེ་བེད་སྤྱོད་བྱས་པ་ཡིན་ན། ངས་ཀྱི་ག་འདྲ་བྱེད་ག་ད་འདི་འདྲའི་འདྲ་བོ་ཅིག་བྱས་པ་ཡིན་ན། ད་དེ་ཤོག་གུ་དེ་གི་རིང་ཚད་དེ་འདི་ག་ཙམ་རེད་ཤག་ལབ་པ་ཡིན་ན། That's not a standard quantity. Why is it not a standard quantity? That's because it may change sometime later. རེད་བ། ཁོ་འགྱུར་བ་འགྲོ་སྲིད་པ་རེད། དཔེར་ན་ངས་ཆུ་ཚོད་ཕྱེད་ཀ་ཤུལ་ལ་ངས་སྐད་ཆ་དྲིས་པ་ཡིན་ན། ད་རིང་ཚད་ག་ཚོད་རེད་ཤག་འདི་སྔོན་གྱི་རིང་ཚད་ག་ཚོད་རེད་ལབ་ན། ངས་འདི་ག་ཙམ་རེད་ལབ་པ་ཡིན་ན། It might have gone change. རེད་བ། ཁོ་འགྱུར་བ་འགྲོ་ཡོད་རེད། ངེད་ཀྱི་ལག་པའི་གི་ཚད་ཏག་ཏག་ཡོད་མ་རེད། ད་ག་ནང་བཞིན་ཁྱེད་རང་ལོ་10་སྐབས་སུ་ཨ་ནི་ཚད་དེ་བརྒྱབ་པ་བྱས། ཨ་ནི་ལོ་25་དེ་བ་སླེབས་ཕྱིན་ནས་ཡང་ཚད་ཅིག་བརྒྱབ་པ་ཡིན་ན། ཁོ་འགྱུར་བ་འགྲོ་གི་རེད་བ། དེ་འདྲའི་འགྱུར་བ་འགྲོ་མཁན་ཅིག་ལ་ཡང་ང་ཚོ་non standard ཚད་ལྡན་མ་ཡིན་པ་ཅིག་ཞུ་གི་རེད་བ། So ruler དེ་ཁྱེད་རང་ཤོག་གུ་དེ་ད་ག་རང་ཉི་མ་གཅིག་གི་མཇུག་ལ་ཚད་བརྒྱབ་པ་ཡིན་ན་12་centimeter རང་ཆགས་བསྡད་ཀྱི་རེད། རེད་བ། ཟླ་བ་གཅིག་གི་མཇུག་ལ་ཚད་བརྒྱབ་པ་ཡིན་ན་12་centimeter རང་ཆགས་བསྡད་ཀྱི་རེད། ཁྱེད་རང་ཨ་རི་ལ་ཕྱིན་ཕྱིན་ནས་ཚད་བརྒྱབ་པ་ཡིན་ན་12་centimeter རང་ཆགས་བསྡད་ཀྱི་རེད། ཁོ་ཚད་ལྡན་གྱི་ཚད་གཞི་ཅིག་རེད་བ། ཁོ་འགྱུར་བ་མ་འགྲོ་མཁན་ཅིག་ལ། ད་འགྱུར་བ་མ་འགྲོ་མཁན་ཅིག་ལ་ཡང་ང་ཚོས་ཀྱི་standard ཞུ་གི་རེད་བ། So standard quantity ཅིག་བེད་སྤྱོད་བཏང་པའི་ཐོག་ནས་ང་ཚོས་ཀྱི་unknown quantity ཅིག་ཚད་པ་དེ་འདྲ་ཅིག་ལ་measurement ཟེར། I hope this thing is clear. Now measurement འདི་ང་ཚོས་ཀྱི་བལྟས་པ་ཡིན་ན། ད་measurement འདི་ལ་ཡ་འདི་ཡོང་གི་རེད། ད་ང་ཚོས་ཀྱི་ཕར་ཅིག་གསལ་ཁ་བཏོན་པ་ཡིན་ན། ད་སྒྲོམ་གཞི་འདྲ་བོ་ཅིག་བསྟན་པ་ཡིན་ན། མར་གཉིས་ཅིག་ལ་ཕར་བཅད་པ་ཡིན་ན་measurement འདི་འདི་འདྲ་ཅིག Standard དང་། ད་standard ཟེར་ན་མི་འདུག Traditional རེད་བ། Traditional and the other one is modern or scientific. འདུག་བྱས་བྱས་measurement བྱེད་སྟངས་scientific འདུག་བྱས་བྱས་ནས་རེད་བ། That's a standard. Sorry, non-standard. ཚད་ལྡན་མ་ཡིན་པ་བྱས། Or you may say it's inaccurate. This thing is called inaccurate way of measuring things. Traditional one is inaccurate. ཚད་ལྡན་གང་ཡང་མ་རེད། That's a standard, more accurate. འདུག་བྱས་བྱས་ད་ང་ཚོས་འཛིན་གྲྭ་དྲུག་པའི་ཀློག་དེབ་ནང་ལ་དེ་འདྲའི་ཅིག་ཡང་ཅིག་གསལ་ཡོད་རེད། Measurement དེ་ད་ཅིག་བྱེད་སྟངས་དེ་སྲོལ་རྒྱུན་གྱི་ཐོག་ནས་བྱེད་སྟངས་ཅིག་བྱས། གནའ་སྔ་མོ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་ཚད་འཇལ་ཚད་བྱེད་སྟངས་ཅིག་ཡོད་རེད། དམིགས་བསལ་གྱི་སྐབས་དེ་དུས་ཙམ་པ་ད་ཚན་རིག་དེ་ཞེ་དྲག་ཅིག་དར་ཁྱབ་ཆེན་པོ་ཕྱིན་མེད་ཙང་། ད་དེ་འདྲའི་གི་ལུགས་སྲོལ་ད་སོ་སོའི་གནས་སྟངས་གནས་ལུགས་ལ་དཔག་པའི་ཅིག་ས་གནས་ས་ཐོག་ལ་དཔག་པའི་གི་ཚད་རྒྱབ་སྟངས་མི་འདྲ་མི་འདྲ་རིགས་མང་པོ་ཡོང་གི་རེད། རེད་བ། ང་ཚོ་བོད་པའི་ནང་ལ་ཡང་ལུགས་སྲོལ་ནང་ལ་ཡང་ཚད་རྒྱག་སྟངས་སོར་ཟེར་ཡ་འདྲ་བོ་དེ་འདྲ་འདུག་བ། འདོམ་དང་ཁྲུ་ཟེར་ཡ་འདྲ་བོ་དེ་འདྲ། དེ་འདྲའི་གི་ཚད་རྒྱག་སྟངས་མང་པོ་འདུག་བ། ད་ག་ནང་བཞིན་གྱི་སྤྱི་ཚོགས་གཞན་པ་ནང་ལ་ཡང་དེ་འདྲའི་ཡོད་རེད། ད་དེ་གཉིས་པ་དེ་modern རེད། དེང་དུས་ཀྱི། ད་དེང་དུས་ཟེར་དུས་ང་ཚོ་ཚན་རིག་འཕྲུལ་ཆས་བེད་སྤྱོད་བཏང་པའི་ཐོག་ནས་ཚད་རྒྱག་ཡ་ཞིག་ཡོང་གི་རེད། So these are the two, I would say, ways of measurement, two kinds of measuring substance. འདུག་བྱས། ད་དེ་ནས་གཉིས་པ་དེ་ལ་ཡ་གཅིག་འདི་ཞུ་འདོད་བྱུང་། Measurement མཇུག་ལ་ཡ་ང་ཚོ་ག་རེ་ཚད་བརྒྱབ་པ་ཡིན་ན་གཅིག་ག་རེ་ཟེར་གྱི་རེད། དཔེར་ན་ངེད་ཀྱི་board དེ་འདི་ནས་འདི་བར་དུ་ཚད་ཅིག་བརྒྱབ་བྱས་པ་ཡིན་ན། ཚད་རྒྱབ་ཤེས་པ་ཡིན་ན། ད་traditional method ག་ཕྱིན་པ་ཡིན་ན་ངས་སོར་འདྲ་བོ་བེད་སྤྱོད་བཏང་པ་ཡིན་ན་ཨོ་སོར་1་འདུག་ལབ་ཀྱི་རེད་བ། དེ་ཚད་ཞིག་བརྒྱབ་པ་ཡིན་ན་སོར་1་འདུག་ཡང་ན་that's a hand span, one hand span ཞུ་གི་རེད་བ། ད་ག་ནང་བཞིན་གྱི་one hand span། ད་ག་ནང་བཞིན་གྱི་if I use a ruler, scale ཅིག་བེད་སྤྱོད་བཏང་པ་ཡིན་ན་let's say it is 25 centimeter. That's a modern way, right? That's a more scientific way of scientific approach. So we've got two different kinds of measurement. So measurement ལ་ཡག་པོ་གཟིགས་པ་ཡིན་ན་ད། measurement དེ། measurement གི་གྲུབ་ཆ་ག་རེ་བྱ་ལབ་ན། གཙོ་བོ་གྲུབ་ཆ་གཉིས་ཤིག་ཡོད་རེད། measurement ག་རེ་བྱས་པ་ཡིན་ན། འཇལ་ཚད་ག་རེ་བྱས་པ་ཡིན་ན་གྲུབ་ཆ་གཉིས་ཤིག་ཡོད་རེད། འདི་གཉིས་དེ་ག་རེ་རེད་ཟེར་ན། དཔེར་ན། དཔེ་མཚོན་འདི་ནང་གཟིགས་དང་། one hand span. One hand span ལ་one དེ་numerical value ཅིག་འདུག་བ། We call it as magnitude. Numerical value འདི་ལ་magnitude ཟེར་གྱི་རེད་བ། ཨང་ཀི་དེ་ལ་ཡ། གྲངས་ཀ་དེ་ལ་ཡ་magnitude ཚད་གཞི་འདྲ་བོ་ཅིག་རེད་བ། Hand span འདི་ག་རེ་རེད་ཟེར་ན། it act as a unit ཚད་གཞི་བྱས། and འདི་གྲངས་ཀ་དེ་བྱས། ཚད་གཞི་དང་གྲངས་ཀ་བྱས་བྱས་གཉིས་ཡོང་གི་འདུག་བ། measurement ག་དུས་བྱས་པ་ཡིན་ན། དེ་ལ་ཡ་component གཉིས་ཡོད་རེད། གྲུབ་ཆ་གཉིས་ཡོད་རེད། དང་པོ་དེ་magnitude བྱས། གཉིས་པ་དེ་unit བྱས། Similarly ང་ཚོ་modern ཅིག་དེང་དུས་ཀྱི་ཡང་འཇལ་ཚད་རྒྱབ་སྟངས་འདི་ལ་ཡ་གཟིགས་པ་ཡིན་ན། 25 is a magnitude, the numerical value, and similarly, centimeter is the unit. So, the measurement has got two components. One is a magnitude, the other is unit. འདུག་བྱས་བྱས་ནས། So ངས་ཞུ་ཡ་དེ་ག་དུས་ཡིན་ན་measurement ལ་ཡ་component ལབ་ན་གྲུབ་ཆ་གཉིས་ཡོད་རེད། དང་པོ་དེ་magnitude བྱས། གཉིས་པ་དེ་unit. These are the two components of a measurement. The numerical value and the unit part. ད་ང་ཚོ་དེར་ཚིག་ཅིག་སླེབས་སོང་། unit ཟེར་ཡ་ཅིག་ད་unit ཟེར་ན་ག་རེ་རེད། measurement ག་དུས་བྱས་པ་ཡིན་ན་unit ཅིག་ལེན་དགོས་ཁེལ་གྱི་རེད། Traditional way method ནང་ལོགས་ལ་there are so many different units. For example, ངས་འདི་ནང་ལ་traditional methods ནང་ལོགས་ལ་unit མང་པོ་ཡོད་རེད། ད་ལྟ་དེ་measurement ངས་དབྱེ་བ་གཉིས་ལ་བྱས་སོང་། traditional དང་modern scientific བྱས་བྱས་འདུག་བྱས། ད་དེ་ལ་ཡ་ངས་དེ་འགྲོ་གི་ད། These are the traditional ways. རེད་བ། འདི་ནང་ལོགས་ལ་hand span བྱས་བྱས། palm བྱས། digit ལ། cubit ལ་སོགས་པ་དང་། pace དང་foot span དང་arm span དང་འདི་འདྲའི་གི་ག་ད་ཅིག་ང་ཚོ་ཚད་གཞི་མང་པོ་ཅིག་འདུག་བ། These all are non-standard units. Standard མ་རེད། ཚད་ལྡན་གང་ཡང་མ་རེད། གང་ཡིན་ཟེར་ཁོ་འགྱུར་བ་འགྲོ་གི་ཡོད་ཙང་། མི་ནས་མི་ལ་འགྱུར་བ་འགྲོ་གི་རེད་བ། མི་གཅིག་དང་མི་གཉིས་བར་ལ་ཁྱད་པར་འགྲོ་གི་རེད། དཔེར་ན་ཡང་འདི་གཟིགས་པ་ཡིན་ན་མི་འདི་གི་ཅིག་ཕྱག་དེ་གཟིགས་པ་ཡིན་ན་དཔེ་ཆེན་པོ་འདུག་བ། རྒྱབ་དེ་མདུན་དེ་ལ་ཡ་ཕྱག་དེ་ཆུང་བ་འདུག་བ། སོ་གལ་སྲིད་འདི་གཉིས་ཀྱི་ཕྱག་གི་ཆེ་ཆུང་བར་ལ་ཁྱད་པར་ཐོག་ནས་ལག་པའི་ཆེ་ཆུང་བར་ལ་ཁྱད་པར་ཕྱིན་པའི་རྐྱེན་གྱིས་ཨ་ནི་hand span ལ་ཡང་འགྱུར་བ་འགྲོ་གི་རེད་བ། measurement བྱེད་ག་ཕྱིན་པ་ཡིན་ན་མི་ཕར་ཕྱོགས་དེ་གི་ལག་པ་ཆེ་བ་དེ་གི་measure བྱས་པ་ཡིན་ན་hand span ཉུང་བ་ཡོང་གི་རེད་བ། ཚད་བརྒྱབ་པ་ཡིན་ན། ཆུང་བ་དེ་གི་hand span མང་ང་ཡོང་གི་རེད་བ། དེ་འདྲས་ཀྱི་ད་ཅིག་ཚད་གཞི་ལས་འཇལ་ཚད་ག་རེ་བརྒྱབ་པ་ཡིན་ན་རིང་ཚད་ཡིན་ནའི་རེད། དེ་གས་དེ་ཁྱད་པར་འགྲོ་གི་ཡོད་ཙང་ད་དེ་བྱས་ནས་ང་ཚོས་ཀྱི་non-standard ཞུ་དགོས་རེད། ཚད་ལྡན་གང་ཡང་མ་རེད། So རྒྱུ་མཚན་དེ་འདྲས་བྱས། ད་དེ་ལ་ཡ་ང་ཚོས་ཀྱི་unit ལབ་ཅིག་འདུག་བ། ད་དེ་non-standard ནང་ལ་unit མང་པོ་འདུག་བ། འདི་ཚོ་ལ་unit འདི་ཚང་མ་unit རེད་ད། ཡིན་ནའི་འདི་ཚང་མ་non-standard unit རེད། ཚད་ལྡན་གང་ཡང་མ་རེད། རེད་བ། ཁོ་འགྱུར་བ་འགྲོ་གི་ཡོད་ཙང་། ད་ང་ཚོས་ཀྱི་ཚད་ལྡན་གྱི་unit ད་ག་རེ་ཡོད་རེད་ཟེར་བ་ཡིན་ན། ཚད་ལྡན་གྱི་unit ནང་ལ་ཡ་ང་ཚོས་ཀྱི་ད་དེ་དེ་ཡོང་གི་རེད་བ། དཔེར་ན་example འདྲ་ཞིག་དཔེ་ཁ་ཤས་བཞག་པ་ཡིན་ན། ཚད་ལྡན་ཁ་ཤས་unit ད། Standard unit ཡིན་ད། Standard unit། ད་འདི་སྒང་ལ་ཚན་རིག་གི་standard unit འདི་ཤུགས་ཆེ་ག་རེ་རེད་ཟེར་བ་ཡིན་ན། That's a more scientific method. རེད་བ། Modern method ཅིག་རེད། Standard unit འདི། That's a scientific method. Scientific method. Scientific unit ཟེར་ནའི་འགྲིག་གི་འདུག་རེད་བ། ད་དེ་ནང་ལ་ག་རེ་ག་རེ་ཡོད་རེད། ད་དེ་གཅིག་ངས་ཀྱི་བྱུང་རིམ་འདྲ་བོ་བཤད་པ་ཡིན་ན་ཐོག་མ་དེ་ལ་ཡ་ད་1932 དེ་དུ་བ་ལ་ཡ་ཨ་ནི་ད་ལྟ་འདི་བྱུང་བ་རེད། CGS unit བྱས་བྱས་གཅིག་བྱུང་ཡོད་རེད། དེ་ནས་MKS unit བྱས་བྱས་གཅིག་བྱུང་ཡོད་རེད། ད་དེང་སང་ང་ཚོས་ཀྱི་SI unit བྱས་བྱས་བཤད་ཀྱི་འདུག་ཨ། སོ་བྱུང་རིམ་དེ་འདི་འདྲའི་འདྲ་བོ་བྱས། CGS ཟེར་ན་C ལབ་ན་centimeter། G ལབ་ན་gram། S ལབ་ན་second། MKS ལབ་ན་M ཟེར་ན་meter། K ལབ་ན་kilometer། ཨ་ནི་S་ལབ་ན་second། འདུག་བྱས་བྱས་MKS་ལབ་ན་ཡི་གེ་དང་པོ་ད་མི་ཊར། ཆུང་ཆུང་བྲིས་རོགས། མི་ཊར། སེན་ཊི་མི་ཊར། ཡི་གེ་དང་པོ་ད་CGS་MKS་འདུག་སེ་རེད་ད། ད་འདི་ཚང་མའི་ནང་གཟིགས་པ་ཡིན་ན་སེན་ཊི་མི་ཊར་དང་མི་ཊར་དེ་གའི་དེ་ག་རེ་རེད་ཞུས་པ་ཡིན་ན་དེ་གའི་གཉིས་དེ་length་སྟོན་གྱི་ཡོད་རེད་བ། རིང་ཚད་དེ། དངོས་པོ་དེ་གི་རིང་ཚད་དེ། ད་ནང་བཞིན་གྲམ། ཀི་ལོ་གྲམ་དགོངས་དག་ཀི་ལོ་མི་ཊར་མ་རེད་ད་ཀི་ལོ་གྲམ། གྲམ་དང་ཀི་ལོ་གྲམ་དེ་གའི་གི་mass་སྟོན་གྱི་ཡོད་རེད་བ། གདོས་ཚད་དེ་སྟོན་གྱི་ཡོད་རེད་བ། རིང་ཚད་བྱས་གདོས་ཚད་བྱས། ད་ག་ནང་བཞིན་second་དེ་གའི་དེ་གི་time་སྟོན་གྱི་རེད་བ། སོ་ངས་ཞུ་ཡ་འདི་ཡིན། length, mass, time་འདི་གའི་དེ་unit, physical unit་རེད། འདི་ཚང་མ་ག་རེ་རེད་ཞུས་པ་ཡིན་ན་physical unit་རེད། Physical་ད་unit་ཟེར་ན་མི་འདུག quantity་ལབ་ནའི་འགྲིག་གི་འདུག physical quantity. These all are physical quantity. Length, mass, time. Length, mass, time. ད་དེ་གའི་དེ་ང་ཚོ་physical quantity་ག་རེ་བྱས་ནས་ཞུ་དགོས་རེད། Physical quantity་བྱས། དེ་དང་མཉམ་དུ་ལ་I would say fundamental quantity. འདི་གའི་དེ་ལ་physical་རྒྱུ་མཚན་དེ་ངས་ད་གིན་སྔོན་ལ་ཞུས་ཚར་ཡིན། Physical quantity་ལབ་ན་some property of a substance or a system that can be quantitatively measured. ང་ཚོས་ཀྱི་ཚད་བརྒྱབ་པའི་ཐོག་ནས་གྲངས་ཀ་སྒང་ལ་མར་སྟོན་ཡ་ཡོད་པ་ཅིག་ལ་ཡང་ང་ཚོ་physical quantity. Like for example, 12་centimeter་ལབ་ཡ་དེ་ཚད་བརྒྱབ་བྱས་ནས་གྲངས་ཀ་སྒང་ལ་མར་ཅིག་སྟོན་སོང་བ། 12་ཟེར་ཡ་དེ་གྲངས་ཐོག་ལ་མར་སྟོན་པ་རེད་བ། ཚད་བརྒྱབ་ཤེས་པ་བཞག་པ་དེ་དེ་འདྲ་ཅིག་ལ་physical quantity. So length is a physical quantity. ང་ཚོ་གྲངས་ཀ་ཐོག་ལ་ཚད་བརྒྱབ་བྱས་ནས་སྟོན་ཡ་ཡོད་རེད་བ། འོ་དེ་འདྲ་ནང་བཞིན། So mass་དེ་ཡང་ངས་ཀྱི་འབྲས་ཀི་ལོ་5་ཉོས་ཡིན་ཟེར་བ་ཡིན་ན། ད་དེ་འབྲས་དེ་ག་ཚོད་ཉོས་ཡིན་ལབ་ཡ་དེ་ཕར་ཚད་བརྒྱབ་བྱས་ནས་གྲངས་ཀ་ཐོག་ལ་མར་སྟོན་ཡ་འདུག་བ། 5་kg་ལབ་ཡ་དེ། That becomes a physical quantity. ད་ག་ནང་བཞིན་time is again a physical quantity. ཆུ་ཚོད་2་ཆུ་ཚོད་3་ལབ་ཡ་དེ་གྲངས་ཀ་ཐོག་ལ་སྟོན་ཡ་འདུག་བ། འོ་དེ་འདྲ་ཞིག་ལ་qualitatively, so quali ཟེར་དགོངས་དག quantitatively measurement དེ་འདྲ་ཞིག་ལ་ཡ་ང་ཚོ་physical quantity་ཟེར། ད་དེ་ངས་ཞུ་ཡ་དེ་གཅིག་དེ་ཡིན། གསུམ་ཆ་ལོ་fundamental quantity་ཡང་རེད། Fundamental། དེ་གསུམ་ཆ་ལོ་fundamental quantity་འདྲ་བོ་ཅིག་རེད། གང་ཡིན་ཟེར་ན་ད་ག་འདྲ་འདྲ་བོ་ཞུ་དགོས་རེད། དཔེར་ན་length་ཁ་ཤས་ཀྱི་unit centimeter་དང་meter་དང་དེ་འདྲ་ཡིན་པ་ཡིན་ན། Length་གི་unit་དེ་གའི་དེ་fundamental unit་ཡང་ཆགས་དགོས་རེད། དཔེར་ན་ད་ལྟའི་ཆ་ལ་length་གི་unit་དེ་ང་ཚོས་meter་བྱས། Mass་གི་unit་དེ་དེ་བྱས། kg། Time་གི་unit second རེད་བ། འདུག་སེ་བྱས་བརྗོད་པ་ཡིན་ན་ད་དེ་གའི་ཚང་མ་fundamental unit་ཆགས་ཀྱི་རེད། Fundamental unit, fundamental quantity ག་རེ་ཟེར་དགོས་རེད་ཟེར་ན། Fundamental་ལབ་ཡ་དེ་གཞི་རྩའི་འདྲ་བོ་ཅིག་རེད་བ། གཞི་རྩའི་གི་ཚད་གཞི་འདྲ་བོ་ཅིག་གཞི་རྩའི་གི་ཚད་གཞི་དེ་ག་འདྲ་འདྲ་བོ་ཞུ་དགོས་རེད་ཟེར་ན། ཚད་གཞི་མང་པོ་ཡོང་གི་རེད། Unit་འདྲ་མིན་སྣ་ཚོགས་ཡོང་གི་རེད་རེད་བ། ཡིན་ནའི་unit་ཁག་ཅིག་fundamental unit་རེད། Unit་ཁག་ཅིག་non fundamental་རེད། ཁྱད་པར་ག་རེ་ཡོད་རེད་ཟེར་ན། ད་ལྟ་length དང་mass, time་བཟོ་འདྲ་བོ་དེ་ཚོ་ལ་fundamental་ག་རེ་བྱས་ནས་ཞུ་དགོས་རེད་ཟེར་ན། ཁོ་ཚོ་གཞན་ལ་བརྟེན་དགོས་ཡ་ཡོད་མ་རེད། བརྟེན་དགོས་ཡ་ཡོད་མ་རེད། They are not dependent on other unit. Unit་གཞན་པ་ལ་རེད་བ། ཚད་གཞི་གཞན་པ་ལ་བསྟུན་དགོས་ཡ་ཁོ་རེ་ཡོད་མ་རེད། Fundamental unit་ལ་འདི་འདྲས་ཅིག་ལབ་དགོས་རེད། ཨ་ནི་ཡང་འགྲེལ་བཤད་གཉིས་པ་ཞིག་ཐོག་བརྒྱབ་པ་ཡིན་ན། Fundamental unit་ལབ་ན་unit་ག་འདྲས་ཅིག་ཞུ་དགོས་རེད་ཟེར་ན། Unit་གཞན་པ་ཚང་མ་ཁོ་ཚོ་ལ་བརྟེན་བསྡད་ཡོད་རེད། ང་ཚོས་ཀྱི་དཔེར་ན་ཡ་ཅིག Force་གི་unit་ལབ་པ་ཡིན་ན། འཛིན་གྲྭ་དྲུག་པ་ལ་ཡ་force་དེ་འདྲ་འགྲེལ་བཤད་ང་ཚོས་ཁྲིད་ཀྱི་ཡོད་མ་རེད། དེ་ཡིན་ནའི་force་གི་unit་དེ་newton་རེད་བ། Newton་འདྲ་བོ་ཅིག N་ཞུ་གི་རེད་བ། ད་དེ་force་གི་unit་དེ་newton་ག་འདྲས་རེད་བ་ན། Force་གི་formula་དེ་mass divided by area་འདྲ་བོ་ཞུས་པ་ཡིན་ན། Mass་རེད་བ། Mass་ལབ་དུས་ཁོ་གི་གདོས་ཚད་ཟེར་གི་རེད་བ། གདོས་ཚད་དེ་ལ་unit་ཅིག་ཡོད་རེད་བ། ད་ག་ནང་བཞིན་acceleration་ལབ་ཡ་དེ་ཁོ་རང་ལ་ཡ་unit་ཅིག་ཡོང་གི་རེད་བ། སོ་འདི་གའི་དེ་ལ་བརྟེན་བྱས་ནས་unit་མང་པོ་ཅིག་མཉམ་དུ་ལ་བརྟེན་བྱས་ནས་བྱུང་བཞག་པ་ཅིག་རེད་བ། སོ་fundamental unit་ལབ་ན་གཞན་ལ་བརྟེན་མ་དགོས་མཁན། སོ་སོ་ཅིག་ག་ཟེར་གི་རེད། ང་ཚོ་གི་independent་འདྲ་བོ་ཅིག་རེད་བ། དེ་འདྲས་ཅིག་ལ་ང་ཚོ་fundamental unit་ཞུ། གཞན་unit་གཞན་ལ་བརྟེན་མ་དགོས་མཁན། Those unit which are not dependent on other units are called fundamental unit. So I would say length, mass, time are the fundamental physical quantity because they do not depend on other units, other physical quantity. དེ་འདྲས་ཞིག་ལབ་ན་འགྲིག་གི་འདུག་སོ་དེ་ལ་ཡ་ང་ཚོས་ཀྱི་ད་ལྟ་དེ་CGS་ཐོག་མ་བྱུང་བ་རེད། CGS unit། འདི་མཇུག་ལ་MKS unit། MKS་དང་CGS་གི་གོ་དོན་དེ་བཤད་ཡིན། མཐའ་མ་དེ་ལ་SI unit་བྱུང་བ་རེད། ད་རྒྱལ་སྤྱི་གི་ཚད་ལྡན་ཚད་གཞི་འདྲ་བོ་ཅིག་རེད་བ། རྒྱལ་སྤྱིའི་ཚད་ལྡན་ཚད་གཞི་འདི་1960་དུ་བ་ལ་ཡ་ཨ་ནི་ཅིག་གསར་གཏོད་བྱས་པ་ཅིག་རེད། ཚང་མས་ཀྱི་མོས་མཐུན་བྱས་པ་ཐོག་ཚན་རིག་པ་ཚང་མས་ཏག་ཏག་ཧྥ་རན་སི་ལ་ཡ་བྱུང་བ་རེད་བ། SI unit, Standard International Unit, Standard International Unit་འདུག་ཞུ་གི་རེད་བ། SI unit་ཟེར་ན་Standard International Unit། འདུག་བྱས་ནས་རྒྱལ་སྤྱིའི་ཚད་ལྡན་ཚད་གཞི་ལབ་དེ། ད་Standard International Unit དེ་གས་དེ་ད་ང་ཚོ་དེ་བལྟས་པ་ཡིན་ན་ད། ད་ལྟ་པར་རིས་འདི་ནང་ལོགས་ལ་ཡ། དེ་ལ་ཡ། དང་པོ་དེ་Standard International Fundamental Unit ནང་ལོགས་ལ་ངས་length བྱས། དེ་ནས་mass བྱས། དེ་ནས་ང་ཚོའི་གི་time second། ད་འདི་ཚང་མ་ག་རེ་ལབ་ན། Standard International Unit, SI Unit། དཔེར་ན་length ཆ་བཞག་པ་ཡིན་ན་meter། mass ཆ་བཞག་པ་ཡིན་ན་kg། time ཆ་བཞག་པ་ཡིན་ན་second། These are the SI unit. These are the SI unit. ད་SI unit གཞན་པ་ཡང་མང་པོ་ཡོད་རེད་བ། ད་ནི་ང་ཚོ་ད་ཅིག་ཁྱེད་རང་ཚོ་ནམ་ཞག་རྒྱུན་དུ་ནས་ཅིག་གོ་བདེ་རྒྱུ་ཅིག་ངས་ཁ་ཤས་ཤིག་དཔེ་མཚོན་ཁྲིད་པ་ཡིན། སོ་འདི་གས་དེ་SI unit ལབ་ཀྱི་རེད། ཚང་མས་ཀྱི་ད་ད་ལྟའི་ཆ་ལ་ཡ་མོས་མཐུན་ཡོད་ཤག་བ། ཚད་ལྡན་རྒྱལ་སྤྱི་གི་ཚད་ལྡན་ཚད་གཞི་འདྲ་པོ་ཅིག་རེད། length ཁ་ཅིག་ཚད་ལྡན་ཚད་གཞི་དེ་meter ཅིག་རེད། mass ཁ་ཅིག་གདོས་ཚད་ཁ་ཅིག་དེ་kilogram བྱས། དུས་ཚོད་ཁ་ཅིག་དེ་སྐར་ཆ་སྒང་ལ་བབས་ཀྱི་རེད། འོ་འདུག་བྱས་བྱས། སོ་fundamental unit འདི་གས་དེ་དཔེ་མཚོན་ཁ་ཤས་བཤད་པ་ཡིན། fundamental unit གཞན་པ་ཡང་ཡོད་རེད། ད་ལྟའི་ཆ་ལ་fundamental unit བདུན་ཡོད་རེད། There are seven fundamental units. གསུམ་འདི་བྱས། ཨ་ནི་temperature སྒང་ལ་བལྟས་པ་ཡིན་ན་Kelvin བྱས་བྱས་fundamental ཡོང་གི་རེད། ད་ག་ནང་བཞིན་གྱི་ཨ་ནི་luminosity ཡོང་གི་རེད། ད་ག་ནང་བཞིན་གྱི་mole ཡོང་གི་རེད། fundamental unit ནང་ལ་ཡ་quantity of a substance ཚད་རྒྱག་ཡ་ཡིན་ན་mole སྐད་ཆ་བཤད་ཀྱི་རེད། ད་ག་ནང་བཞིན་electric current ཚད་རྒྱག་ཡ་ཡིན་ན་unit དེ་ampere བྱས་བྱས་འདུག་བྱས་བྱས་fundamental unit གཞི་རྩའི་གི་ཚད་གཞི་བདུན་ད་ལྟ་བར་ད་ད་ལྟའི་ཆ་ལ་ཡ་གཞི་རྩའི་གི་ཚད་གཞི་དེ་བདུན་ཡོད་རེད། Seven different fundamental units are there. ངས་ད་ལྟ་དེ་ལ་དཔེ་མཚོན་གསུམ་འདྲ་བོ་ཅིག་མར་བཤད་པ་ཡིན། fundamental unit བདུན་ནང་ནས་གསུམ་དེ་ཅིག་དེ་བྲིས་པ་ཡིན། ཕལ་ཆེར་འདི་གས་དེ་ང་ཚོ་ནམ་ཞག་རྒྱུན་དུ་ནས་ང་ཚོའི་མི་ཚེ་ནང་ལ་ཡ་བེད་སྤྱོད་བཏང་བསྡད་པ་ཅིག་རེད། length གི་fundamental unit དེ་meter རེད། ད་ག་ནང་བཞིན་གྱི་mass ཁ་ཅིག་དེ་kg རེད། time ཁ་ཅིག་second རེད། འདུག་བྱས། ད་ང་ཚོ་unit unit unit བྱས་བྱས་ཚིག་དེ་འབོད་བསྡད་པ་རེད། unit ཟེར་ན་སྤྱིར་བཏང་ག་རེ་ལབ་ན་standard, non-standard quantity that can be measured, standard quantity that can be measured རེད་བ། དེ་འདྲ་ཅིག་ལ་ང་ཚོ་unit ཟེར་གྱི་རེད། ད་ང་ཚོ་unit ནང་ལོགས་ལ་ཡ་དེ་བལྟས་པ་ཡིན་ན་ང་ཚོ་ད་ལྟ་measurement ནང་ལོགས་ལ་ངས་ག་རེ་ཞུས་སོང་། measurement བྱས་པའི་སྐབས་སུ་we have got a unit. ང་ཚོ་ཚད་གཞི་ཅིག་ཡོང་གི་རེད། ད་ག་ནང་བཞིན་numerical value ཅིག་ཡོང་གི་རེད། 12 centimeter ལབ་ན་we have got a unit and we have got a value. འདུག་བྱས་བྱས་numerical value ཅིག་དང་unit ཅིག་སླེབས་ཀྱི་འདུག་ཨ། སོ་འདི་ཚད་གཞི་འདི་ལ་unit ཟེར་ན་ཚད་གཞི་འདི་ལ་ཞུ་གི་རེད། ད་ང་ཚོ་གི་རྒྱལ་སྤྱིའི་ནང་ལ་ཡ་འདི་འདྲའི་གི་ག་རེ་ཟེར་གི་རེད། ཚད་ལྡན་ཚད་གཞི་ཅིག་ག་རེ་བྱས་ནས་དགོས་ཀྱི་འདུག Why there is a need of a standard unit? ད་འདི་སྐད་བཤད་པ་ཡིན་ན་ད་རྒྱུ་མཚན་ཡོང་གི་རེད་བ། དཔེར་ན་ང་ཚོའི་གི་traditional unit འདི་གི་སྲོལ་རྒྱུན་གྱི་ད་ཅིག་ང་ཚོའི་གི་ཚད་རྒྱག་དེ་འཇལ་ཚད་བྱེད་ཀྱི་ཚད་གཞི་འདི་གི་འདི་རན་པ་ཅིག་དང་འཚམ་པ་ཅིག་མ་རེད་འདུག་འགྱུར་བ་འགྲོ་གི་འདུག་མི་ནས་མི་ལ་འགྱུར་བ་འགྲོ་གི་འདུག་དུས་ཚོད་ནས་དུས་ཚོད་ལ་འགྱུར་བ་འགྲོ་གི་འདུག་ད་ག་ནང་བཞིན་གྱི་འདི་གའི་དེ་བེད་སྤྱོད་ཡང་བཏང་ལོག་གི་མི་འདུག་རེད་བ། ག་ནི་ང་ཚོ་གི་feasible མ་རེད་ཤག་དཔེར་ན་for example ང་ཚོ་གི་རྡ་རམ་ས་ལ་ནས་བྱས་བྱས་ནས་མར་ཅིག་ལྷོ་ཕྱོགས་ཀྱི་མཱི་སོར་བར་དུ་ཡ་ཅིག་ལམ་ཐག་དེ་ཚད་རྒྱབ་ཡ་ཆེད་དུ་ཡ་ང་ཚོས་hand span བེད་སྤྱོད་བྱས་པ་ཡིན་ན་ད་དེ་ཧ་ལམ་it's near to impossible རེད་བ། ཁག་པོ་ཞེ་པོ་རེད་བ། དུས་ཚོད་ཞེ་པོ་དགོས་ཡ་ཅིག་རེད་བ། སོ་དེ་འདྲ་ཡིན་དུས་དེ་གའི་དེ་applicable མ་རེད་ཤག་ད་ལྟ་hand span དེ་གའི་དེ་unit རེད་དེ། These are non-standard, so these are not applicable in our day to day life. སོ་དེ་འདྲ་ཡིན་དུས་ཅིག་ང་ཚོ་རྒྱང་ཚད་རིང་པོ་དེ་འདྲ་ལ་ཡ་བེད་སྤྱོད་བཏང་ཐུབ་ཡ་མི་འདུག་ཞེས་བྱས་ནས་རེད་བ། སོ་དེ་འདྲ་ཡིན་དུས་ད་དཀའ་ངལ་མང་པོ་ཞིག་འཕྲད་བྱས་ནས་མཐའ་མ་དེ་ལ་ཡ་ཚད་ལྡན་ཚད་གཞི་ཞིག་དགོས་ཀྱི་འདུག We need a standard unit བྱས་བྱས་ཐག་གཅོད་བྱུང་བ་རེད། And standard unit དེ་གའི་དེ་ད་SI unit བྱས་བྱས་མཐའ་མ་དེ་ལ་1960ལ་ཐག་ཆོད་བྱས་ནས་ཨ་ནི་standard unit མང་པོ་ཞིག་ཡོད་རེད། ཨ་ནི་ངས་དེ་ལ་དཔེ་མཚོན་འདྲ་བོ་གསུམ་ཅིག་བྲིས་པ་ཡིན། These are the standard unit. འདུག་བྱས། ད་དེ་ནས་མཐའ་མ་དེ་ལ་types of motion སྒང་ཅིག་སྐད་བཤད་ཀྱི་ཡིན་ད། Types of motion ནང་ལ་ཡ་types of motion ཡིན་ད། Types of motion གསུམ་ཡོང་གི་རེད། དེ་ལ་ངས་rectilinear, and then we have a circular motion, and then we have a periodic motion. Rectilinear ཟེར་ན་a motion in which object move along a straight line. རེད་བ། དྲང་ཐིག་སྟེང་གི་འགུལ་སྐྱོད་ལབ་ཀྱི་འདུག་དྲང་ཐིག་གི་འགུལ་སྐྱོད། དྲང་ཐིག་གཅིག་སྒང་ལ་ཡ་དངོས་པོ་ཞིག་ཕྱིན་པ་ཡིན་ན་ད་འདི་ལ་ཡ་rectilinear, object moving along a straight line, object moving along a straight line, along a straight path ལབ་ནའི་འགྲིག་གི་འདུག line ལབ་ནའི་འགྲིག་གི་འདུག་འདི་བྱས། དེ་ནས་circular ལབ་ན་object moving in a circumference of a circle in a circular path རེད་བ། Moving, object moving along a circular path, moving on a circular path. ད་གོ་བདེ་བོ་ཞུས་ན་circular path། དེ་བྱས། སྒོར་ཐིག་སྟེང་འགུལ་སྐྱོད་ཟེར་གྱི་རེད་བ། ཅིག་སྒོར་ཐིག་སྟེང་ཅིག་ལ་ཡང་དངོས་པོ་ཅིག་འགུལ་བསྡད་པ་ཡིན་ན་དེ་ལ་ཡང་ང་ཚོ་སྒོར་ཐིག་སྟེང་གི་འགུལ་སྐྱོད་ཡང་ན་circular motion། Periodic ཟེར་ན་motion that repeats itself after regular interval of time. That repeats itself after a regular interval of time. དེ་འདྲའི་ཞིག་ལ་ཡ་periodic། ད་དངོས་པོ་ཞིག་ཅིག་ག་ཟེར་གྱི་རེད། དུས་ངེས་ཅན་ཅིག་གི་ཐོག་ནས་དངོས་པོ་དེ་གི་འགུལ་སྐྱོད་དེ་བསྐྱར་ཟློས་བྱེད་ཀྱི་ཡོད་པ་ཡིན་ན། དུས་ངེས་ཅན་ཅིག་གི་ཐོག་ནས་དངོས་པོ་དེ་གི་འགུལ་སྐྱོད་དེ་བསྐྱར་ཟློས་བྱེད་ཀྱི་ཡོད་པ་ཡིན་ན་དེ་ལ་periodic motion ཟེར་གྱི་རེད་བ། དུས་ངེས་འགུལ་སྐྱོད་ཟེར་ན་ཡང་འགྲིག་གི་འདུག་རེད་བ། So object that repeats its motion after regular interval of time. དེ་འདྲ་ཞིག་ལ་ཡ་periodic motion ཟེར། ད་ངས་དཔེ་མཚོན་ཁ་ཤས་བཤད་པ་ཡིན་ན་ད། དཔེར་ན་object moving along a straight line ལབ་པ་ཡིན་ན། ང་ཁ་ཐུག་ཕྱིན་པ་ཡིན་ན་that is a linear, rectilinear motion རེད་བ། དངོས་པོ་ཅིག་ཁ་ཐུག་ཅིག་ཕྱིན་པ་འདི་ལ། ད་ག་ནང་བཞིན་གྱི་circular motion ནང་ལ་ཡ་ད་example མང་པོ་སྤྲད་ཡོང་གི་རེད། A car moving along a straight path, straight road. དེ་འདྲ་ཅིག་ལ་ཡ་rectilinear motion ལབ་ན་འགྲིག་གི་འདུག A ball rolling straight on the ground, that becomes a rectilinear motion. དེ་ནང་བཞིན་གྱི་ད་rectilinear motion མང་པོ་ཡོང་གི་རེད། ཁྱེད་རང་ཚོ་ཉེ་འཁོར་ཁོར་ཡུག་ལ་གཟིགས་པ་ཡིན་ན་དེ་འདྲའི་གི་དཔེ་མཚོན་མང་པོ་ཡོང་གི་རེད། སྤུ་གུ་ཅིག་ཐིག་གཞུང་ཁ་ཐུག་ཅིག་སྒང་རྒྱུག་ཤར་ལབ་པ་ཡིན་ན་དཔེར་ན་100 meter race, 80 meter race དེ་འདྲའི་ཅིག་སྒང་ལ་100 meter race ལ་ཕྱིན་པ་ཡིན་ན་ཁོ་ཐིག་གཞུང་ཁ་ཐུག་ཅིག་སྒང་རྒྱུག་གི་འདུག་བ། འོ་དེ་འདྲའི་rectilinear motion ཡོང་གི་རེད། Circular motion ནང་ལ་ཡ་ད་object དེ་circular path ཅིག་སྒང་ལ་སྐོར་ར་རྒྱག་གི་རེད་བ། ད་དེ་ནང་ལོགས་ལ་ཡ་དཔེར་ན་ཡ་ཅིག་ང་ཚོ་གི་a ball or a stone tied to a rope. ངས་དེ་ལ་ball དེ་string ཅིག་ལ་tie བྱས་བསྡམས་བཞག་པ་ཡིན། A ball tied to a string and swung in circular motion. འདུག་སྐོར་ར་བརྒྱབ་པ་ཡིན་ན་ད་དེ་ག་རེ་ཆགས་པ་རེད་ལབ་ན་that becomes a circular motion. སྐོར་ར་རྒྱག་གི་འདུག་བ། སྒོར་ཐིག་སྟེང་ཅིག་སྒང་ལ་སྐོར་ར་རྒྱག་གི་འདུག་བ། That becomes a circular motion. ཨ་ནི་circular motion ཅིག་ནང་ལ་ཅིག་གལ་ཆེན་པོ་འདི་རེད། This is the object. The ball is the object. And that's the axis of rotation. འདི་ངས་མཛུབ་གུ་འཇུ་ས་འདི་axis of rotation འདི། འདི་axis of rotation ཆགས་ཀྱི་རེད། And this ball is the object, right? So ངས་ག་རེ་བྱེད་དགོས་རེད་ཟེར་ན། Circular motion ནང་ལ་the distance between the center of mass of object, object འདི་གི་དཀྱིལ་ནས་བྱས་བྱས་རེད་བ། The distance between the object and the axis of rotation, this becomes the axis of rotation. འདི་གཉིས་བར་གྱི་distance དེ་ག་དུས་ཡིན་ན་གཅིག་ནང་བཞིན་བསྡད་ཀྱི་རེད། དཔེར་ན་དངོས་པོ་འདི་འགུལ་སྐྱོད་བཏང་པ་ཡིན་ན་ས་ཆ་དེར་སླེབས་པ་ཡིན་ན་distance དེ་ད་ག་རང་བསྡད་ཀྱི་རེད། གལ་སྲིད་ང་དེ་ལ་སླེབས་སོང་ན་distance དེ་རང་འཇགས་བསྡད་ཀྱི་རེད། གལ་སྲིད་ང་དེ་ལ་ཕྱིན་པ་ཡིན་ན་distance རང་འཇགས་བསྡད་ཀྱི་རེད། ཨ་ནི་ཕར་ཕྱོགས་ཕྱིན་པ་ཡིན་ན་ཡང་distance དེ་རང་འཇགས་བསྡད་ཀྱི་རེད། འདུག་བྱས་བྱས་ངས་ཞུ་ཡས་དེ་circular motion ནང་ལོགས་ལ་ཡ་འདི་གཅིག་ཡང་གནད་འགག་ཆགས་བསྡད་ཡོད་རེད། Circular motion ནང་ལ་ཡ་ངས་དེ་ལ་བྲིས་པ་ཡིན་ན། The distance between, ཡང་ན་the distance of the object ལབ་ན། The distance of the object from the axis of rotation, from its axis of rotation remains same. གཅིག་ནང་བཞིན་བསྡད་ཀྱི་རེད། Remains same. དེ་འདྲ་ཞིག་ལ་ཡ་circular motion ཟེར་གྱི་རེད། ད་ཁྱེད་རང་ཚོ་ལ་ཡང་དེ་ལ་ཡ་ཅིག་བསམ་བློ་བཏང་ཡ་ཅིག་ཡོང་གི་རེད། ད་འཛིན་གྲྭ་དྲུག་པ་དེ་ཚོ་ད་ཅིག་འདི་འདྲའི་ཅིག་སྒང་ལ་བསམ་བློ་བཏང་ཐུབ་པ་ཡིན་ན་ཡག་པོ་རེད། ངས་དེ་ལ་ཡ་circular motion འགྲེལ་བཤད་རྒྱབ་པའི་སྐབས་སུ་ཡང་དེ་ལ་ཡ་ཚིག་ཅིག་བོས་པ་ཡིན། Rotation བྱས་བྱས། ད་དེ་གཉིས་བར་ལ་ཁྱད་པར་ག་རེ་ཡོད་ན་ཡང་ཅིག་rotation ཟེར་དུས་ག་རེ་ལབ་དགོས་ཡོད་ན། Circular ཁོ་རང་གཉིས་ཆ་དོན་དག་གཅིག་པ་ཡིན་དང་མིན་ལབ་ཡ་ཅིག་ཡང་བསམ་བཏང་ཆོག་གི་རེད། ད་དྲི་བ་ཅིག་རེད་བ། Circular motion ནང་ལ་ཡ་I have used a word, term called rotation. So just think upon it. Are they same? Do they mean the same? གཅིག་པ་ཡིན། དོན་དག་གཅིག་པ་ཡིན་དང་མིན། Or is there any difference between the two? Rotation and circular motion. Rotational motion, circular motion, are they same or are they different? Is there any difference between the two? You may think on it. འདུག་བྱས། And lastly, periodic motion that repeats itself after regular interval of time. དཔེར་ན། For example, I'll give you an example of it. ང་ཚོས་རླངས་འཁོར་འདི་སྐོར་ར་རྒྱག་ཡ་དེ་ཡང་། In a way, it's a periodic motion. གང་ཟེར་ན་དུས་ཚོད་ངེས་མེད་ཅིག་ལ་ཡ་དངོས་པོ་འདི་གི་འགུལ་སྐྱོད་དེ་བསྐྱར་ཟློས་བྱེད་དགོས་རེད། The motion of the wing, the blades of the fan repeats itself after regular interval of time. Like, for example, oscillation དེ་འདུག་བྱས་པས་ན་དེ་pendulum ཆ་བཞག་པ་ཡིན་ན། This is a periodic motion. རེད་བ། The oscillation of the bob, it repeats itself after a regular interval of time. ཁོ་བསྐྱར་ཟློས་བྱེད་བསྡད་ཀྱི་འདུག་བ། དེ་འདྲ་ཞིག་ལ་periodic motion ལབ་ཀྱི་རེད། ད་ག་ནང་བཞིན་གྱི་ཡང་ང་ཚོ་གི་འཛམ་བུ་གླིང་དེ་ཡང་ཉི་མ་ལ་སྐོར་ར་རྒྱག་ཡ། That's again a periodic motion. རེད་བ། འཛམ་གླིང་ཁོ་རང་axis སྒང་ལ་ཡ་སྐོར་ར་རྒྱག་ཡ་དེ། རེད་བ། དེ་ཡང་ད་ཅིག་ཆུ་ཚོད་24་ལ་བརྟེན་བྱས་སྐོར་ར་རྒྱག་ཡ་དེ་axis སྒང་ལ་rotate བྱེད་ཡ་དེ། That is again a periodic motion. འོ་འདུག་བྱས་བྱས་periodic motion ནང་ལ་ཡ་དཔེ་མང་པོ་ཞེ་པོ་ཅིག་ལེན་ཡ་ཡོད་རེད། So these are the three types of motion that are mentioned in our textbook, class 6 textbook ནང་ལ། These are the three types of motion. མཐའ་མ་དེ་ལ་ང་ཅིག་ཐུང་ཐུང་ཞིག་ནང་ལ་ཡ་འདི་ཞུ་ཡ་ཡིན། Distance ག་འདྲས་ཅིག Distance ཟེར་ན་ག་རེ། Finally, the final topic is distance. ད་ངས་དེ་ལ་ཡ་distance དེ་ངས་དེ་ནང་slide ཅིག་ཡོད་རེད་བ། དེ་ནང་ཅིག་ཟེར་ཡ་distance དེ། Okay, so we're going to this slide འདི་ནང་གཟིགས་པ་ཡིན་ན་འདི་distance རེད་བ། དཔེར་ན་ད་མི་གཉིས་ཀྱིས་starting point ནས་finishing point བར་དུ་ཡ་འགོ་བཙུགས་ས་ནས་བྱས་བྱས་ཨ་ནི་མཐའ་མ་དེ་ལ་ཡ་གནས་ས་ཞིག་ལ་སླེབས་པ་རེད། ད་དེ་གཉིས་ཆ་གི་ལམ་འདི་ངས་མར་ཚོན་ཁྲ་མ་འདྲ་གཉིས་ཤིག་བཏོན་པ་ཡིན། ད་དེ་orange ལི་ཝང་ཚོན་ཁྲ་ནང་བཏོན་བཞག་པ་དེ་མི་གཅིག་བྱས། དམར་པོ་དེ་ནང་བཏོན་བཞག་པ་མི་གཅིག་ད་དེ་ཁོ་རང་གཉིས་ཀྱི་འགྲོ་སའི་གི་ལམ་འདི་ལ་གོ་རེད་ད། ད་distance ཟེར་དུས་འདི་འདྲས་ཤིག་ལ་གོ་རེད། Distance ཟེར་ན་ག་རེ་རེད་ཞུས་པ་ཡིན་ན། ཅིག་དངོས་པོ་ཞིག་གི་འགྲོ་སའི་གི་ལམ་ཅིག་ཡོང་གི་རེད་བ། ལམ་དེ་ཡི་ཨ་ནི་གནས་ས་གཉིས་བར་གྱི་རིང་ཚད་འདི་ལ་ཡང་ང་ཚོས་ཀྱི་ལམ་ཐག་ཟེར། Distance ཟེར་ན་ལམ་ཐག་དངོས་པོ་ཞིག་གི་ཅིག་ག་རེ་ཟེར་གི་འགྲོ་སའི་གི་ལམ་དེ་ཡི་གནས་ས་གཉིས་བར་གྱི། གནས་ས་ཟེར་ན་starting position ཅིག་ཡོད་རེད། ཨ་ནི་finishing position ཅིག་ཡོད་རེད། འདི་གཉིས་གནས་ས་གཉིས་དེ་རེད། གནས་ས་གཉིས་བར་གྱི་རིང་ཚད་དེ་ལ་ལབ་དགོས་རེད། སོ་ངས་དབྱིན་སྐད་ཐོག་ཞུས་པ་ཡིན་ན། Distance is the actual path between the measurement of the actual path between the initial and the final position of an object. དཔེར་ན་འདི་དཔེ་མཚོན་འདི་ན་གཟིགས་དང་། དཔེར་ན་ང་དེ་ལ་ཡ་point A དེ་ལ་position A ལ་ཡོད་རེད་བ། ད་ངས་ཀྱི་ཨ་ནི་འདི་table ཞིག་དཀྱིལ་ལ་བཞག་འདུག་བ། ཅོག་ཙེ་ཞིག་དཀྱིལ་ལ་བཞག་འདུག་བ། འདིའི་ཅོག་ཙེ་འདི་གི་གཡོན་ལ་ངས་སྐོར་ར་ཞིག་བརྒྱབ་པ་དང། For example, point A, I moved from position A to position B. Now the question is, how far have I gone? I'm asking you to measure the distance traveled by me. So in that case, the initial position is point A and the final position is point B. So I moved along that path around the table. ངས་ཀྱི་ཅོག་ཙེ་འདི་གི་གཡས་གཡོན་ལ་སྐོར་ར་བརྒྱབ་འདུག་བ། ད་ངས་ཀྱི་གཟིགས་དང་། Distance ཟེར་ན་ག་རེ་རེད་ཟེར་ན། The actual path, the measurement of actual path between the final and the initial position. Point A དང་B ཡང་ན་B དང་A གཉིས་བར་གྱི་རིང་ཚད་འདི་ལ་ཡ་ངས་ཀྱི་distance ཟེར་གྱི་རེད། The distance ཟེར་དེ་ད་ཚང་མ་རིང་ཚད་ལྟ་དར་བ་ཚད་བརྒྱབ་པ་ཡིན་ན་མི་ཊར་1 མི་ཊར་1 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 བྱས་བྱས་མི་ཊར་1་ཚར་དྲུག་འདུག་བ། So distance ངས་ག་ཚོད་ཅིག་ཕྱིན་ཤག་ཟེར་ན། ངས་ཀྱི་ལམ་ཐག་ག་ཚོད་ཅིག་ཕྱིན་ཤག་ཟེར་བ་ཡིན་ན་མི་ཊར་6་ཕྱིན་འདུག་བ། So distance ལབ་ན་དེ་འདྲས་ཅིག་ལ་ཞུ་དགོས་རེད། So distance གི་གོ་དོན་དེ་ཁྱེད་རང་ཚོ་ཅིག་གསལ་བ་ཡིན་ན། ངས་དེ་བྲིས་བཞག་ར། Distance དེ། It is the measurement of the actual path between final and initial position. Final position and initial position of an object. Final position, sorry, initial position A ཡིན་པ་ཆ་ཞོག B དེ་final position རེད། ས་དེའི་བར་དུ་འདི་ནས་འདི་བར་དུ་འགྲོ་ཡ་ལ་ཡ་ངས་ལམ་ག་འདྲས་ཞིག་ཏུ་མཐོང་སོང་། The actual path འདིར་ངས་ལམ་འདི་སྒང་ལ་ཕྱིན་པར་ལྟ། So the འདི་གཉིས། གནས་ཚད་འདི་གཉིས་བར་གྱི་རིང་ཚད་འདི་ལ་ང་ཚོ་distance ཟེར་གྱི་རེད། གནས་ཚད་འདི་གཉིས་བར་གྱི་གནས་ཚད་ཟེར་ན་A དང་B་འདུག་ཨ། འདི་གནས་ཚད་གཅིག་རེད། ཐོག་མའི་གི་གནས་ཚད་འདི་འདི་རེད། མཐའ་མའི་གི་གནས་ཚད་འདི་རེད། གནས་ཚད་གཉིས་བར་གྱི་རིང་ཚད་འདི་ལ་ང་ཚོས་ཀྱི་ད་distance་ཞུ་གི་རེད། ལམ་ཐག་ཞུ་གི་རེད། So distance is the measurement of actual path. This is the actual path that I have covered, so that I have taken. So the measurement of actual path between the final and the initial position is called a distance. རེད་པ། འདུག་བྱས། ད་དེ་ལ་ཡ། གང་འགོ་ནས་གཅིག་ཡིན་ད། ཁྱེད་རང་ཚོ་ད་རིང་ང་ཚོའི་topic་འདི་ནང་ལོགས་ལ་ཡ་motion་བྱས་ཅིག་cover་བྱས་ཡིན། motion་ཟེར་ན་འགུལ་སྐྱོད་ཟེར་ན་ག་རེ་རེད། འགུལ་སྐྱོད་ཟེར་དེ་གཙོ་བོ་change in position of an object with respect to time ཟེར་གྱི་རེད། གཉིས་པ་དེ་ལ་ཡ། How can we describe the position of an object? And འདི་ལན་ལ་ཡ་we can describe the position of an object with the help of a reference point. ལྟོས་ཚད་ཅིག་ལ་བརྟེན་བྱས་ནས་ཨ་ནི་དངོས་པོ་འདི་གི་གནས་ཚད་ལ་ཡ་འགྲེལ་བཤད་རྒྱག་ཐུབ་ཀྱི་རེད། འདི་བྱས། So reference point here is very important. འདི་བྱས་ལ་ཡ་ཨ་ནི་ང་ཚོའི་གི་ད་ལྟ་དེ་འཇལ་ཚད་སྒང་ལ་སྐད་ཆ་བཤད་པ་ཡིན། འཇལ་ཚད་ཟེར་ན་ག་རེ་རེད། ཨ་ནི་འཇལ་ཚད་རྒྱག་པའི་སྐབས་སུ་འཇལ་ཚད་ཀྱི་གྲུབ་ཆ་གཙོ་བོ་གཉིས་དེ་ག་རེ་རེད་ཟེར་བ་ཡིན་ན། ཨ་ནི་the key components of a measurement are value, the numerical value and the unit, right? The numerical value འདི་ལ་magnitude་ཟེར་ནས་འགྲིག་གི་འདུག 12་centimeter ལབ་ན་12 is the numerical value and centimeter is the unit. འདི་གཉིས་ཀྱིས་གྲུབ་བཞག་པ་ཅིག་རེད། Measurement་འདི། དེ་ནས་ང་ཚོས་ཀྱི་unit་སྐོར་ལ་ཅིག་སྐད་བཤད་པ་ཡིན། Unit་ནང་ལ་ཡ་ཅིག་non standard unit་ཡོད་རེད། Standard unit་ཡོད་རེད། ཨ་ནི་དགོས་མཁོ་ག་རེ་བྱས་ནས་ང་ཚོ་non standard unit་འདི་ཚབ་ལ་ཡ་ཨ་ནི་ང་ཚོས་ཀྱི་standard unit་ཅིག་ག་རེ་བྱས་ནས་བཟོ་དགོས་ཁེལ་བ་རེད་ཟེར་དེ་ཅིག་མང་པོ་ཅིག་ང་ཚོས་ཀྱི་དཀའ་ངལ་མང་པོ་ཅིག་འཕྲད་པའི་ཐོག་ནས་རེད་བ། དེ་འདྲའི་གི་ཐོག་ནས་ཨ་ནི་འགྱུར་བ་ཕྱིན་བཞིན་པ་ཅིག་རེད། ཨ་ནི་ད་ལྟའི་ཆ་ལ་ཡ་ང་ཚོས་ཀྱི་SI unit་འདི་ད་རྒྱལ་སྤྱིའི་གི་ཚད་ལྡན་ཚད་གཞི་ཅིག་ལ་ངོས་འཛིན་དགོས་རེད། ཨ་ནི་SI unit་མང་པོ་ཡོད་པའི་ནང་ནས་ངས་ཀྱི་གསུམ་ཅིག་ངོ་སྤྲོད་བྱས་པ་ཡིན། Length་གི་SI unit་ག་རེ་རེད། Meter་བྱས། Mass་གི་SI unit་དེ་kg་བྱས། And then དེ་ག་རེ་ཟ། Time་གི་SI unit་དེ་སྐར་ཆ་second་བྱས་བྱས་གསུམ་ཅིག་ངོ་སྤྲོད་བྱས་པ་ཡིན། And these are the fundamental units. Fundamental unit་བདུན་ཡོད་པ་ནང་ནས་གསུམ་ཅིག་རེད་ད། འདུག་བྱས་བྱས། ཨ་དེ་རྗེས་ལ་ཡ་ཨ་ནི་ངས་ཀྱི་types of motion་ནང་ལ་གསུམ་ཅིག་དབྱེ་བ་བྱས་ཡིན། ཀློག་དེབ་ནང་ལ་ཡོད་པ་ནང་བཞིན་གྱི་rectilinear motion། དྲང་ཐིག་སྟེང་གི་འགུལ་སྐྱོད་བྱས། དྲང་ཐིག་གི་འགུལ་སྐྱོད་བྱས། And then་circular motion། ཨ་ནི་སྒོར་ཐིག་སྟེང་གི་འགུལ་སྐྱོད་དེ་ཟེར་གྱི་རེད་བ། ཨ་ནི་དེ་ནས་periodic motion། དུས་ངེས་པའི་འགུལ་སྐྱོད་ཟེར་གྱི་རེད་བ། So འདུག་བྱས་བྱས་periodic motion་ད་དེ་ཚང་མ་དཔེ་མཚོན་ཐོག་ནས་ཨ་ནི་ངས་འགྲེལ་བཤད་བརྒྱབ་པ་ཡིན། ཨ་ནི་དེ་ནས་མཐའ་མ་དེ་ལ་distance་ཟེར་ན་ག་རེ་རེད་ཟེར་བྱས་ནས། Distance་ཟེར་དེ་གནས་ས་གཉིས་བར་གྱི་དངོས་པོ་འདི་གི་ལམ་ཅིག་ཡོང་གི་རེད་བ། འོ་འདི་གི་རིང་ཚད་དེ་ལ་ཡང་ང་ཚོས་ཀྱི་distance་ཟེར་གྱི་རེད། The measurement of the actual path between the initial and the final position of an object is known as distance. འདུག་བྱས་བྱས་distance་ཞིག་རེད། ད་དེ་ནས་མཐའ་མ་དེ་ལ་འཛིན་གྲྭ་འདི་མ་གྲོལ་གོང་ལ་ཡ་ངས་ཀྱི་ཡ་ཅིག་དེ་རེད་འདྲ་བོ་ཅིག་ཅིག་ག་རེ་ཟེར་གྱི་རེད། ཁྱེད་རང་ཚོ་ལ་ཡ། འདི་ཅིག་ཡོང་གི་རེད། ངས་དེ་ལ་ཡ་ད་འདི་བྱེད་སྒོ་ཆུང་ཆུང་བྱས། འདི་གི་ཡ་ཅིག་ཡ་ཁ་གསལ་རུ་འགྲོ་གི་ཡོད་པ་ཡིན་ན། དཔེར་ན་ཡ་ད་ལྟ་དེ་ལ་ཡ་ངས་ཀྱི་position་ཅིག་mark་བྱས་ཡོད་རེད་བ། དེ་ལ་ཡ་ངོ་ར་འདི་བྱས། Now this becomes the initial position of this car. Let's say the car is object here. ད་དེ་ལ་ཡ་ང་ཚོ་ག་བྱས་པ་རེད། I'm going to measure the time also. Motion་འགྲེལ་བཤད་རྒྱག་གི་ཡོད་ད། Motion་ཟེར་ན་ག་རེ་རེད། དངོས་པོ་འདི་ངས་ཀྱི་ད་འབུད་རྒྱག་བཏང་པ་ཡིན་རེད་བ། དེ་ལ་འབུད་རྒྱག་བཏང་པའི་ཐོག་ནས། དཔེར་ན། དེ་ནས་this is the starting point. འབུད་རྒྱག་བཏང་ནས་ཕྱིན་སོང་ཨ། གང་ལྟར་འདི་བར་དུ་ཕྱིན་པ་རེད། Now I'm going to mark it as the final position. མཐའ་མ་དེ་ལ་གནས་ས་འདི་བར་དུ་སླེབས་པ་རེད། This འདི་ག་རེ། Initial position. That's the initial position and that's the final position. ཐོག་མའི་གི་གནས་ས་དང་མཐའ་མའི་གི་གནས་ས། དངོས་པོ་འདི་འདི་ནས་བྱས་བྱས་འདི་བར་དུ་ཕྱིན་སོང་ཨ། སོ་ང་ཚོས་ག་རེ་བཤད་ཐུབ་ཀྱི་རེད་ཟེར་ན། འདི་མོ་ཊ་འདི་move་བྱས་སོང་། འདི་མོ་ཊ་འདི་འགུལ་སོང་ཞེས་བཤད་ཐུབ་ཀྱི་འདུག་བ། འགུལ་ཡ་འདི་གསལ་པོ་ག་འདྲས་བརྗོད་ཐུབ་ཀྱི་འདུག་ཟེར་ན། ཁོའི་གི་གནས་ས་ལ་འགྱུར་བ་ཐེབས་སོང་ཨ། འདི་གནས་ས་འདི་ཐོག་མའི་གི་གནས་ས་འདི་རང་འཇགས་མ་རེད་འདུག་བ། དེ་གནས་ས་གསར་པ་ཅིག་ལ་སླེབས་སོང་ཨ། སོ་གནས་ས་ལ་འགྱུར་བ་ཐེབས་པའི་རྐྱེན་གྱིས་དུས་ཚོད་ཡང་ང་ཚོས་ཀྱི་འདུག་ལྟ་བ་ཡིན་ན། ངས་ཀྱི་ཁྱེད་རང་ཚོ་ལ་དེ་ལ་ཡ་སྐར་ཆ་1.5་རེ་ཅིག་ཕྱིན་ཤག་འདི་ཡང་ད་ང་ཚོས་ཀྱི་དུས་ཚོད་ལ་བསྟུན་གྱི་བསྟུན་གྱི་བྱས་བྱས་དངོས་པོ་འདི་གི་གནས་ས་ལ་འགྱུར་བ་ཕྱིན་པ། ད་གནས་ས་ལ་འགྱུར་བ་དེ་ད་འདི་ག་རེ་ཆགས་སོང་། གནས་ས་ལ་འགྱུར་བ་ཐེབས་པ་འདི་ག་འདྲས་གསལ་པོ་ར་འཕྲོད་ཀྱི་འདུག་ལབ་ན། གལ་ཏེ་འདི་མེད་པ་ཡིན་ན། ཨ་ནི་ང་ཚོས་ གནས་ས་ལ་འགྱུར་བ་ཐེབས་སོང་བཤད་ཐུབ་ཀྱི་མི་འདུག་བརྗོད་ཐུབ་ཀྱི་མི་འདུག་ན། This point act as a reference point. འདི་ཨོ་རི་ཇིན་ལབ་ན་ཡང་འགྲིག་གི་རེད། རེད་བ། སོ་འདི་འདྲས་ཅིག་ལ་ལྟོས་ཚེགས་ཟེར་གི་རེད། རེ་ཕ་རེན་སི་པོའིན་ཊི་འདི་དགོས་ཡ་དཔེ་གལ་ཆེན་པོ་རེད། རེ་ཕ་རེན་སི་པོའིན་ཊི་འདི་ཡོད་པའི་ཐོག་ནས་ཨ་ནི་དངོས་པོ་འདི་གི་གནས་ཚད་ལ་ཡ་འགྱུར་བ་ཐེབས་པ་ཤེས་ཐུབ་ཀྱི་རེད་ཟེར་ཡིན། འོ་འདུག་སེ་ཡིན། འདི་ཐོག་ནས་ཨ་ནི་ང་ཚོ་མོ་ཤུན་འདི་འགྲེལ་བཤད་བརྒྱབ་པ་ཡིན། ཨ་ནི་བསྐྱར་དུ་ཁྱེད་རང་ཚང་མ་རང་སྦྱོང་ཡག་པོ་བྱེད་རོགས་བྱེད། ཨ་ནི་འདི་གང་དྲི་བ་ཡོད་པ་ཡིན་ན་བཀོད་རོགས་བྱེད། ཐུགས་རྗེ་གནང་།